དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ། ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། དེ་ནས་དམ་པའི་ཆོས་དགོངས་པ་གཅིག་པའི་གཞུང་དེ་ཉིད་ཞུ་བར་བྱེད་པ་ལ། དེ་ལ་ཁ་སང་གོང་དུ་ཆོས་འཁོར་གནད་བསྡུས་ཀྱི་ཚོམས་དེ་ཉིད་ད་ཞུས་ཟིན་པའི་དབང་དུ་བཏང་སྟེ། ད་ད་ལྟ་གཉིས་པ་ཀུན་ལ་ཕན་པ་རྟེན་འབྲེལ་གྱི་ཚོམས་ཟེར་ཡ་ད་དེ་ཉིད་ཞུ་བར་བྱེད་པ་དེ་ཡིན་པ་རེད། ད་ཀུན་ཕན་རྟེན་འབྲེལ་གྱི་ཚོམས་དེ་ཉིད་ཞུ་བར་བྱེད་པ་ལ། དེ་ནས་ལུགས་འབྱུང་གི་རྟེན་འབྲེལ་དང་ལུགས་ལྡོག་གི་རྟེན་འབྲེལ་ཟེར་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་ལུགས་འབྱུང་གི་རྟེན་འབྲེལ། དེ་ལ་ཡང་དེ་ནས་ལུང་མ་བསྟན་མི་དགེ་བར་བསྟན་པ་དང་། སེམས་བྱུང་སྐད་ཅིག་མར་བསྟན་པ་དང་། བག་ཆགས་ལུས་སུ་བསྟན་པ་དང་། མ་རིག་པ་ལས་12་པོ་སྐད་ཅིག་གཅིག་ལ་རྫོགས་པར་བསྟན་པ་ཟེར་ན། ད་དེ་འདྲའི་ས་བཅད་རྣམ་པ་བཞི་ཡོད་པའི་ནང་ནས་དང་པོ་དེ་ནས་ལུང་མ་བསྟན་མི་དགེ་བར་བསྟན་པ་ཟེར་ཡང་ད་དེ་ཡིན་པ་རེད། ད་དེ་བྱེད་དུས་ཙང་ནས་སྤྱིར་བཏང་ད་ལྟ་འདི་དགོངས་གཅིག་གི་ཁོག་དབུབ་ནང་ལ་དེ་ནས་གསུངས་པ་ནང་བཞིན་བྱེད་དུས་ཙང་ནས། དེ་ནས་འདི་རྟེན་འབྲེལ་གྱི་ཚོམས་འདི་གི་ནང་ལ་དེ་ནས་ཡང་རྟེན་འབྲེལ་གྱི་ཚོམས་ཀྱི་མདོར་གསུང་གཅིག་ཡོད་ས་རེད། ཡིན་ད་ལྟ་ང་ཚོས་དགོངས་གཅིག་དབྱེ་བསྡུ་དང་ཚོམས་དོན་འགྲེལ་ཡོང་དུས་ཙང་ནས་ཕལ་ཆེར་མེད་པ་འདྲ་བོ་ཅིག་མིན་འགྲོ། གང་ལྟར་རྟེན་འབྲེལ་སངས་རྒྱས་ཀྱི་རང་བཞིན་ཟེར་ཡག་གི་མདོར་གསུང་གཅིག་ཡོད་རེད་གསུངས་འདུག་དེ་ཡོད་དུས་ཙང་ནས་དེ་ནས་ང་ཚོ་མ་གི་འདི་ལྷན་ཐབས་ཀྱི་ནང་ལ་དེ་ནས་མདོར་གསུང་ད་ཁ་སང་གི་ང་ཚོ་འཕྲོས་གཞུང་མཐའ་མ་གཅིག་ཡོད་རེད་བ། མཐའ་མ་ཟེར་བ་རེད་བ། ཁ་སང་ང་ཚོ་མཚམས་སྦྱར་གྱི་མཇུག་དེ་ན་དེ་ནས་ཐེག་དང་གྲུབ་མཐའ་ཐམས་ཅད་སངས་རྒྱས་རྟེན་འབྲེལ་གྱི་ཐོག་ནས་འབྱུང་གི་རེད་གསུངས་ཡང་། ད་དེ་འདྲའི་གི་ང་ཚོའི་རྩ་བ་ཚིགས་བཅད་མ་དེ་ནང་ལ་ཡོད་མ་རེད། ཡིན་ན་རྩ་བ་ཚིག་རིང་དེ་ནང་ལ་ལྷན་ཐབས་ཀྱི་གསུང་དེ་འདྲ་ཅིག་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་དེའི་ལྷན་ཐབས་ཀྱི་གསུང་དེ་དེ་ནས་ད་ལྟ་འདི་རྟེན་འབྲེལ་གནད་བསྡུས་ཀྱི་མགོ་ལ་རྟེན་འབྲེལ་སངས་རྒྱས་ཀྱི་དེ་ནས་ད་རང་བཞིན་ཟེར་ཡ་ཅིག་ཡོད་དུས་དེའི་དེ་ནས་ལྷན་ཐབས་ལ་ཡར་སྦྱར་དགོས་རེད་ཟེར་ན། ད་དེ་འདྲས་ཅིག་གསུང་བཞིན་ཡོད་རེད། དེ་བྱེད་དུས་ཙང་ནས་ང་ཚོ་ད་ལྟ་འདི་དཔེ་ཆའི་ནང་ལ་མ་གི་ལྷན་ཐབས་ཀྱི་སྐབས་ལ་དེ་འདྲས་ཀྱི་གསུང་ཅིག་ཁ་སང་སྦྱར་མ་ཚར་བའི་གི་དེ་ནས་མདོར་གསུང་ད་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ན་ད་ལྟ་ང་ཚོ་འདི་གཞུང་གི་ནང་ལ་དེ་ནས་རྟེན་འབྲེལ་སངས་རྒྱས་ཀྱི་རང་བཞིན་ཟེར་ཡ་ཅིག་དམིགས་བསལ་གྱི་དེ་ནས་མདོར་གསུང་ཅིག་ཡོང་གི་མི་འདུག་བ། དེ་ཡིན་དུས་ཙང་ནས་དེ་ནས་ཅིག་སྦྱར་ས་འདྲ་བོ་ད་མེད་བསྡད་པ་རེད། སྤྱིར་བཏང་གི་དེ་ནས་ད་ལྟ་འདི་དེའི་མདོར་གསུང་དེ་དང་ཁ་སང་ང་ཚོ་མགོ་ལ། དེ་ནས་ད་ལྟ་འདི་ཡང་འདི་གཅིག་སྦྱར་སོང་། ག་རེ་ཟེར། ཐེག་དང་གྲུབ་མཐའ་ཐམས་ཅད་རྟེན་འབྲེལ་ཟེར་ཡ་དང་། ད་དེ་འདྲ་ཅིག་སྦྱར་ཟིན་པ་རེད། དེ་ཡིན་དུས་ཙང་ནས་འདི་ལྷན་ཐབས་ཀྱི་ནང་ལ་ཡང་དེ་ནས་མདོར་གསུང་དོན་གཅིག་པ་གཅིག་པ་འདྲ་བོ་གཅིག་གིས་དེ་ནས་གཉིས་སླེབས་ཡོང་གི་འདུག་བ། ཁ་སང་ཆོས་འཁོར་ཚོམས་སྐབས་ལ་གཅིག་སྦྱར་ཚར་བ་དེ་དང་། དེ་ནས་དེ་རིང་འདི་རྟེན་འབྲེལ་གྱི་ཚོམས་ཀྱི་སྐབས་སུ་སྦྱར་རྒྱུ་གི་མདོར་གསུང་དེ་འདྲ་ཅིག་ལྷན་ཐབས་ནང་ལ་ཡོང་གི་འདུག་ད་དེ་བྱེད་དུས་ཙང་ནས་ལྷན་ཐབས་ནང་ལ་གལ་སྲིད་དཔེར་ན་འདི་ཐེག་དང་གྲུབ་མཐའ་ཐམས་ཅད་རྟེན་འབྲེལ་ཡིན་ཟེར་ཡ་དེ། དེ་ནི་རྟེན་འབྲེལ་ཚོམས་ནང་ལ་ཡ་སྦྱར་བའི་དབང་དུ་བཏང་བ་ཡིན་ན། དེ་ནི་ད་ལྟ་འདི་རྟེན་འབྲེལ་ཚོམས་ཀྱི་ལྷན་ཐབས་དེ་ལ་མདོར་གསུང་གཉིས་སླེབས་ཡོང་གི་ཡོད་རེད། དེ་མ་ཡིན་པ་ད་ལྟ་ང་ཚོ་འདི་རྩ་བ་ཚིགས་བཅད་མ་ནང་བཞིན་དང་། དེ་ནི་འདིའི་ཚིག་རིང་པོ་ནང་ནས་དགོངས་གཅིག་གི་གཞུང་ཁོ་རང་ནང་བཞིན་བྱས་ནས་མར་ཞུས་བཞག་པ་ཡིན་ན་ནི། དེ་ནི་ད་ལྟ་འདི་མདོར་ཚོམས་གཉིས་པ་འདི་ལ་ཡ་དེ་ནི་ལྷན་ཐབས་ཀྱི་སྦྱར་དགོས་ཡ་གི་དེ་ནི་མདོར་གསུང་ད་ཕལ་ཆེར་གཅིག་མ་གཏོགས་དེ་ནི་མེད་ཡོང་གི་ཡོད་རེད། ད་ལྟ་འདི་སྤྲོས་དང་བྲལ་ཕྱིར་འཁོར་བ་མཐའ་མེད་ཟེར་ཡ་དེ་མ་གཏོགས་དེ་ནི་སྦྱར་རྒྱུ་མེད་ཡོང་གི་ཡོད་རེད། ད་དེ་ཡིན་དུས་དེ་ཚོ་དེ་འདྲས་བྱས་ནས་དེ་ནི་ཁོག་དབུབ་ནང་ལ་གཟིགས། འོ་ད་དེ་འདྲས་བྱས། ད་དེ་རིང་ང་ཚོ་འདི་ནས་མར་དང་པོ་ལུང་མ་བསྟན་མི་དགེ་བར་བསྟན་པ་ཟེར་ཡ་ད་དེ་རེད། ད་ལུང་མ་བསྟན་མི་དགེ་བར་བསྟན་པ་གསུངས་ཡོང་དུས་ཙང་ནས། དེ་ནི་འདིའི་སྐབས་སུ་ད་སྤྱིར་བཏང་མཁས་པ་སྤྱི་བཞེད་འདྲ་བོ་གཅིག་ལ། ནམ་རྒྱུན་ཐུན་མོང་གི་དེ་ནས་མངོན་པ་གོང་འོག་ལ་སོགས་པའི་ནང་དུ་གསུངས་པ་ནང་བཞིན་བྱས་ཡོང་དུས། དགེ་བ་དང་མི་དགེ་བ་ལུང་མ་བསྟན་གསུམ་དུ་བཤད་མོད་ཀྱི། འདིར་ནི་དགེ་མི་དགེ་གཉིས་སུ་ཐག་བཅད་ན་ལུང་མ་བསྟན་མེད་པར་བཤད་དོ་ཟེར་ཡ་ད་དེ་གསུངས་རེད། ད་དེ་བྱེད་དུས་ཙང་ནས་འདིའི་དེ་ནས་ད་མདོར་གསུང་འདི་ལ་དེ་ནི་ང་ཚོ་ཐོག་མར་ཅིག་མངོན་པ་གོང་འོག་ལ་སོགས་པའི་ནང་དུ་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་གྱི་རྣམ་གཞག་འཇོག་ཚུལ་ཅིག་དེ་ནི་ངེས་ཏེ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་ད་ལྟ་འདི་མངོན་པ་གོང་འོག་གཉིས་ཀྱི་ནང་ལ་ད་དགེ་བ་དང་མི་དགེ་བ་ལུང་མ་བསྟན་གྱི་རྣམ་གཞག་དེ་འདྲ་ཅིག་བྱས་ཡོང་དུས་ཙང་ནས་འཇོག་ཚུལ་ཏོག་ཙམ་མ་འདྲ་བ་དེ་འདྲ་ཅིག་ཡོང་གི་ཡོད་རེད་བ། དེ་བྱེད་དུས་ད་ལྟ་འདི་མངོན་པ་མཛོད་ཀྱི་དེ་ནས་ད་གནས་ཀྱི་དབང་དུ་བྱས་པ་ཡིན་ན། ལས་བསྟན་པའི་གི་གནས་བཞི་པའི་གི་ནང་ལ་དེ་ནས་དགེ་བ་དང་མི་དགེ་བ་ལུང་མ་བསྟན་གསུམ་གྱི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད། དེ་གསུངས་ཡོང་དུས་ཙང་ནས་དཔེར་ན་དགེ་བའི་གི་སྐབས་འདྲ་ཅིག་ཡིན་ན། ད་ལྟ་འདི་ལྟ་བུ་སློབ་དཔོན་དབྱིག་གཉེན་གྱི་དེ་ནས་མཛོད་རང་འགྲེལ། དེ་ནས་བསྟན་འགྱུར་གྱི་པོ་ཏི་140་བྱས། དེ་ནས་དེའི་ཤོག་གྲངས་174གི་མདུན་ཕྱོགས་ཡིག་ཕྲེང་དང་པོ་ནས་མར་ག་རེ་གསུངས་ཡོང་གི་ཡོད་རེད་ཟེར་ན། དེ་ནས་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་དེ་ཚོ་ཚང་མ་ལ་དེ་ནས་དབྱེ་བ་བཞི་རེ་བཞི་རེ་ཕྱེ་གནང་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དཔེར་ན་དགེ་བ་འདྲ་བོ་ཅིག་ཡིན་ན། དོན་དམ་པའི་དགེ་བ་དང་། དེ་ནས་ངོ་བོ་ཉིད་ཀྱི་དགེ་བ་དང་། མཚུངས་པར་ལྡན་པའི་དགེ་བ་དང་ཀུན་སློང་གི་དགེ་བ་ཟེར་ན་ད་དེ་འདྲའི་གི་དགེ་བ་རིགས་བཞི་གསུངས་ཡོང་གི་ཡོད་རེད་བ། དེ་གསུངས་ཡོང་དུས་ཙང་ནས་དེ་ནས་དེའི་ནང་ནས་ཡང་དོན་དམ་པའི་དགེ་བ་ཟེར་ཡ་དེ་དེ་ནས་འདི་གསུངས་འདུག་ཐར་པ་དམ་པའི་དོན་དུ་དགེ་གསུངས་འདུག་དེ་ནས་ཐར་པ་ལ་དོན་དམ་པའི་དགེ་བ་ཟེར་ནས་མིང་བཏགས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས། དེ་ནས་མྱ་ངན་ལས་འདས་པ་དེ་དང་སྡུག་བསྔལ་ཐམས་ཅད་ཉེ་བར་ཞི་བའི་བདག་ཉིད་ཅན་ཅིག་ཡིན་གསུངས་དུས་ཙང་ནས། དེ་ནས་མཆོག་ཏུ་བདེ་བའི་གི་རང་བཞིན་དེ་འདྲ་ཅིག་རེད། དེ་ཡིན་ཙང་དེ་ནས་དོན་དམ་པའི་དགེ་བ་ཟེར་ཡ་དེ། དེ་ནས་ཐར་པ་ལ་སྦྱར་ན་དེ་འདྲ་ཅིག་གསུངས་ཡོང་གི་ཡོད། ད་དེ་ནང་བཞིན་བྱས་ནས་དེ་ནས་ངོ་བོ་ཉིད་ཀྱི་དགེ་བ་དང་མཚུངས་ལྡན་གྱི་དགེ་བ་དང་ཀུན་སློང་གི་དགེ་བ་ཟེར་ནས་དགེ་བ་ལ་རྣམ་པ་བཞི་གསུངས་པ་རེད། དེ་ནས་དེ་ནང་བཞིན་མི་དགེ་བ་ལ་ཡང་། དེ་ནས་དོན་དམ་པའི་མི་དགེ་བ་དང་ངོ་བོ་ཉིད་ཀྱི་མི་དགེ་བ་དང་མཚུངས་ལྡན་གྱི་མི་དགེ་བ་དང་ཀུན་སློང་གི་མི་དགེ་བ་ཟེར་ནས་མི་དགེ་བ་རྣམ་པ་བཞི་ཕྱེ་ཡོང་དུས། དེ་ནས་དོན་དམ་པའི་མི་དགེ་བ་གསུང་ཡ་དེ་ཡང་གཙོ་བོ་དེ་ནས་འཁོར་བའི་གི་བསྡུས་པའི་ཆོས་ཐམས་ཅད་ལ་དོན་དམ་པའི་དེ་ནས་མི་དགེ་བ་ཟེར་ནས་འོ་ད་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་ནས་ལུང་མ་བསྟན་གྱི་རྣམ་གཞག་དེ་འདྲ་ཅིག་བཤད་ཡོང་དུས་ཙང་ནས་ད་ལུང་མ་བསྟན་ལ་ཡང་དེ་ནས་དོན་དམ་པའི་ལུང་མ་བསྟན་དང་ངོ་བོ་ཉིད་ཀྱི་ལུང་མ་བསྟན་དང་ད་མཚུངས་ལྡན་དང་འོ་ད་ཀུན་སློང་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད་དེ། དེ་ནས་དེའི་སྐབས་དེ་ན་ག་རེ་གསུངས་ཡོད་རེད་ཟེར་ན། སྤྱི་ཡོངས་ཀྱི་ཆ་ནས་ད་མཛོད་ཀྱི་འགྲེལ་བ་དེ་ཚོ་ནང་ལ་གཟིགས་དང་། དེ་ནས་ད་ལྟ་འདི་ལུང་མ་བསྟན་གྱི་ནང་ལ་གསུངས་བཞག་པའི་གི་ད་དོན་དམ་པའི་ད་ལྟ་འདི་ལུང་མ་བསྟན་ཟེར་ཡ་དེ་སོ་སོར་བརྟགས་མིན་གྱི་འགོག་པ་དང་ནམ་མཁའ་ལ་སོགས་པ་ད་དེ་ཚོ་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་སོ་སོར་བརྟགས་མིན་གྱི་འགོག་པ་དང་ནམ་མཁའ་འདྲ་བོ་ཅིག་ཡིན་ན། དེ་ད་ལྟ་གོང་དུ་བཤད་ཟིན་པའི་གི་དོན་དམ་པའི་མི་དགེ་བ་དང་དོན་དམ་པའི་འཁོར་བ་ཟེར་ཡ་དེ་ནང་ལ་འདུ་གི་ཡོད་མ་རེད་མ་གཏོགས་པའི་གཞན་དེ་ནས་ཅིག་ཆོས་ཕལ་མོ་ཆེ་དེ་ཆོས་ཕལ་ཆེར་ཡོངས་རྫོགས་འདྲ་བོ་ཅིག་ད་ལྟ་འདི་དོན་དམ་པའི་དེ་ནས་ད་རང་བཞིན་ཅན་གྱི་དགེ་བ་དེ་དང་དོན་དམ་པའི་རང་བཞིན་ཅན་གྱི་མི་དགེ་བ་ཟེར་ཡ་ད་དེ་གཉིས་ཀྱི་ནང་ལ་ཕལ་ཆེར་འདུ་འགྲོ་གི་ཡོད་པའི་བཟོ་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་དེ་ད་ལྟ་ང་ཚོ་དགོངས་གཅིག་གནས་སྐབས་སུ་ཡང་དགེ་བ་དང་མི་དགེ་བ་གཉིས་སུ་ཐག་བཅད་ནས་ལུང་མ་བསྟན་མེད་ཟེར་དུས་ཙང་ནས། དེ་ནས་སྤྱི་ཡོངས་ཀྱི་དགེ་བ་ལ་དབྱེ་བ་རྣམ་པ་བཞི་རུ་ཕྱེ། མི་དགེ་དེ་དང་དེ་མི་དགེ་བ་ལ་རྣམ་པ་བཞི་རུ་ཕྱེ་ཡོང་དུས་ཙང་ནས། དེར་ཅིག་ཕྱི་རྒྱལ་གྱི་ཆོས་ད་ཕལ་ཆེར་བརྟགས་འགོག་དང་ནམ་མཁའ་ཙམ་མ་གཏོགས་གཞན་ཡོངས་སུ་རྫོགས་པ་དེ། ད་ལྟ་བརྟགས་མིན་དང་ནམ་མཁའ་མ་གཏོགས་གཞན་ཡོངས་སུ་རྫོགས་པ་དེ། དེ་ནི་དགེ་བ་དང་མི་དགེ་བ་རྣམ་པ་གཉིས་སུ་ནང་ལ་ཁ་ཚོན་ཆོད་ཆོག་པ་འདྲ་བོ་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ཙང་ནས། ད་ལྟ་སྐབས་སུ་བབ་པ་དགེ་མི་དགེ་གཉིས་སུ་ཐག་བཅད་ནའང་ཟེར་ཡ་དེ་ཡང་གཙོ་བོ་འཁོར་བ་དང་མྱང་འདས་གཉིས་ལ་སྦྱར་ནས་གསུངས་ཡོང་གི་ཡོད་པ། དེ་གསུངས་ཡོང་དུས་ཙང་ནས་འོ་ད་དེ་འདྲའི་གི་ཐོག་ནས་ཅིག་མངོན་པ་མཛོད་ཀྱི་གཞུང་དེ་ཚོ་ལ་ཡང་མཐུན་བསྡད་པ་དེ་འདྲ་ཅིག་ཡོང་གི་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་རེད། དེ་ནས་དེ་ནང་བཞིན་ད་འདི་སྐབས་ལ་དེ་ནས་ད་ལྟ་ད་ཞྭ་དམར་གྱི་དགོངས་གཅིག་གསར་བརྗེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། འོ་ན་དེ་ནས་དགེ་བ་དང་མི་དགེ་བ་གཉིས་སུ་ཁ་ཚོན་ཆོད་ཀྱི་ཡོད་ན། མངོན་པ་ཀུན་བཏུས་ཀྱི་ནང་ལ་ལུང་མ་བསྟན་ལ་དབྱེ་བ་13་དེ་འདྲ་ཞིག་གསུངས་ཡོད་འདུག་བ། དེ་ཡིན་དུས་ཙང་ནས་དེ་ཚོ་ག་རེ་བྱས་ནས་དེ་ནས་ག་འདྲ་བྱས་ནས་བཞག་དགོས་རེད་གསུངས་ཡོང་དུས། དེ་ནས་ཁོང་རང་གིས་འོ་ད་མངོན་པ་ཀུན་བཏུས་ལ་སོགས་པའི་ནང་དུ་དེ་ནས་ལུང་མ་བསྟན་གྱི་རྣམ་གཞག་གསུངས་བཞག་པ་དེ་ཚོ་དེ་དང་། དེ་ནས་ད་ལྟ་འདི་ནས་དགེ་བ་དང་མི་དགེ་བ་གཉིས་སུ་ཁ་ཚོན་བཅད་བཞག་པ་གཉིས་པོ་དེ་འགལ་བ་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན། རྣམ་སྨིན་འབྱིན་ནུས་ཀྱི་ལས་དེ་ལ་ད་དགེ་བ་དང་མི་དགེ་བ་རྣམ་པ་གཉིས་སུ་ཐག་བཅད་པ་རེད་ཟེར་ན། ད་དགོངས་གཅིག་པ་གི་དགོངས་པ་དེ་དེ་འདྲ་ཞིག་རེད་ཟེར་ན། ད་ཁོང་རང་གིས་དེ་འདྲ་བྱས་ནས་བཀྲལ་འགྲོ་གི་འདུག་ད་དེ་འདྲ་བྱས་ནས་བཀྲལ་སོང་བ་ཡིན་ན་ནི་མངོན་པ་མཛོད་ཀྱི་ནང་ནས་ཁོ་རྩ་བའི་གི་དངོས་བསྟན་ལ་ཡོད་དེ་རེད་བ། ང་ཚོ་ད་ལྟ་འདི་ཡ་གི་དེ་ནས་རྒྱུ་དྲུག་བཤད་ཡོང་བའི་སྐབས་སུ། དཔེར་ན་རྣམ་སྨིན་གྱི་རྒྱུ་ངོས་བཟུང་ཡོང་དུས་ཙང་ནས། རྣམ་སྨིན་རྒྱུ་ནི་མི་དགེ་བ། དགེ་བ་ཟག་བཅས་རྣམས་ཁོ་ན་གསུངས་རེད། རྣམ་སྨིན་གྱི་རྒྱུ་དེ་ཡིན་ན་ཟག་བཅས་ཀྱི་དགེ་བ་དང་། དེ་ནས་ད་ལྟ་འདི་ད་མི་དགེ་བ་རྣམ་པ་གཉིས་སུ་ཁ་ཚོན་ཆོད་དགོས་རེད་གསུངས་རེད། ཟག་མེད་འདྲ་བོ་ཅིག་ཡིན་ན་སྲེད་པའི་གི་རླན་དང་བྲལ་སོང་བ་ཡིན་དུས་ཙང་ནས། དེ་ནི་ས་བོན་སྐམ་པོ་ནང་བཞིན་རེད། རྣམ་སྨིན་འབྱིན་ནུས་ཀྱི་མ་རེད། དེ་ནི་ལུང་མ་བསྟན་འདྲ་བོ་ཅིག་ཡིན་ན་ས་བོན་རུལ་བ་དང་ཆོས་མཚུངས་པ་ཡིན་དུས་ཙང་ནས་རྣམ་སྨིན་འབྱིན་ནུས་ཀྱི་མ་རེད་ཟེར་ནས། འོ་ད་དེ་འདྲ་ཞིག་གསུངས་ཡོང་གི་ཡོད་པ། དེ་ཡིན་དུས་དེ་ནི་རྣམ་སྨིན་འབྱིན་བྱེད་ཀྱི་ལས་ཙམ་ལ་དགོངས་ནས་གསུངས་པ་རེད་ཟེར་ནས་བཤད་ན། ཁོ་ཅིག་མངོན་པ་མཛོད་ཀྱི་རྩ་ཚིག་ནང་ལ་གསལ་པོ་གསལ་རྐྱང་ཡོད་བསྡད་པ་དེ་འདྲ་འདྲ་བོ་ཅིག་རེད། ད་ཡིན་ན་ཡང་ད་ལྟ་འདིའི་ཁ་ཐུག་གི་དགོངས་གཅིག་གི་དེ་ནས་འགྲེལ་བ་དེ་ཚོའི་ནང་ལ་མར་ཞིབ་གཟིགས་གནང་དང་འགྲེལ་ཆེན་ནང་ལ། དེ་ནས་གཙོ་བོ་ག་རེ་ཟེར་ན་དགེ་བ་དང་མི་དགེ་བ་གཉིས་སུ་ཁ་ཚོན་ཆོད་པ་རེད་གསུངས་ཡོང་དུས་ཙང་ནས། དེ་ནས་ང་རང་ཚོ་དེ་ནས་ད་ཅིག་འཁྲུལ་ཡོང་དུས་ཙང་ནས་མར་དེ་ནས་ལྷུང་འགྲོ་སའི་གི་འབྲས་བུ་གཅིག་དང་། གྲོལ་ཡོང་དུས་ཙང་ནས་ཡར་དེ་ནས་ཐོབ་ཡོང་ཡག་གི་འབྲས་བུ་གཅིག་ཡོད་དུས་ཙང་ནས་འཁོར་བ་དང་མྱང་འདས་ཟེར་ཡ་ད་དེ་གཉིས་སུ་དེ་ནས་ཁ་ཚོན་ཆོད་ཡོང་གི་རེད་བ། དེ་འདྲ་ཡིན་ཙང་དེ་ནས་མི་དགེ་བ་དང་དགེ་བ་རྣམ་པ་གཉིས་སུ་ཁ་ཚོན་ཆོད་ཀྱི་ཡོད་ཟེར་ནས་དེ་འདྲ་ཅིག་གསུངས་ཡོང་དུས། ཕལ་ཆེར་ཐང་ཅིག་གོང་དུ་ཞུས་པ་ནང་བཞིན་བྱས་ནས་དོན་དམ་པའི་དེ་ནས་དགེ་བ་དང་དོན་དམ་པའི་མི་དགེ་བ་རྣམ་པ་གཉིས་ཟེར་ནས་སྤྱི་ལྡོག་ནས་ཆ་ནས་སྦྱར་བཞག་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་བསམ་འདྲ་བོ་དེ་འདྲ་གཅིག་འདུག་དེ་ནས་ད་ལྟ་འདི་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་དེ་ནས་འགྲེལ་བ་ཉི་སྣང་གི་ནང་དུ་ད་ཞྭ་དམར་གྱིས་གསུངས་པ་དེ་ག་རང་ཚོས་ བསྒྲིགས་བཞག་པ་གཅིག་རེད། དེ་ནས་མངོན་པ་གོང་མའི་ནང་ལ་ལུང་མ་བསྟན་13་གསུངས་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་དེ་ཚོ་དང་དེ་ནས་འགལ་འགྲོ་གི་མ་རེད། དེ་འགལ་གི་མ་རེད། ད་ཁོང་རང་གིས་དེ་ན་ག་རེ་གསུངས་འདུག་ཟེར་ན། ལས་འབྱིན་པའི་གི་ལས་ལ། དེ་ནས་ད་ལྟ་འདི་དགེ་བ་དང་མི་དགེ་བ་རྣམ་པ་གཉིས་སུ་ཁ་ཚོན་ཆོད་པ་རེད་ཟེར། ད་ཐམས་ཅད་ཡིན་རྒྱུ་དེ་ཞྭ་དམར་གྱིས་གསུངས་པ་ནང་བཞིན་གཅིག་དེ་ཚུར་སྦྱར་བ་གནང་ན་སྦྱར་གནང་བཞག་པ་དེ་འདྲ་ཅིག་ཡིན་ས་རེད། ཡིན་ན་ཡང་དེ་ཡི་གེ་དེ་ཕལ་ཆེར་ད་ཅིག་ཚུར་པར་ཤིང་ལ་བཀོད་ཡ་དང་དེ་ཚོ་སྐབས་སུ་མ་དག་པ་ཆགས་སོང་མེད་ན་བསམ་ས་རེད། ག་ཟེར་ན་ལས་འབྱིན་པའི་ལས་ལ་དགེ་བ་དང་མི་དགེ་བ་ཟེར་བའི་ཐ་སྙད་ཅིག་ཕལ་ཆེར་མེད་རེད་བ། ནམ་རྒྱུན་རྣམ་སྨིན་འབྱིན་པའི་གི་ལས་ལ་དགེ་བ་དང་མི་དགེ་བ། ཞྭ་དམར་གྱི་ས་བཅད་ནང་ལ་ཚིག་དེ་ག་རང་ཡོད་རེད། དེ་ནས་ཀུན་མཁྱེན་གྱི་དེའི་ཡིག་ཆ་ནང་ལ། དེ་ནས་ལས་འབྱིན་པའི་ལས་ལ་ཟེར་ནས་གསུངས་འདུག་དོན་དག་དེ་ཐམས་ཅད་ཞྭ་དམར་གྱི་དེ་ནས་ད་ལྟ་འདི་ད་མངོན་པ་ཀུན་བཏུས་ཀྱི་གནས་སྐབས་སུ་ལུང་མ་བསྟན་གསུངས་བཞག་པ་དེ་གི་དེ་ནས་འགལ་སྤོང་གསུངས་པ་དེ་གཅིག་པ་གཅིག་རྐྱང་བྱས་ནས་མར་འགལ་སྤོང་དེ་འདྲ་གནང་ཡོང་གི་འདུག་བ། དེ་ཡིན་ཙང་ང་ཚོ་ཉི་སྣང་ནང་ལ་ཡི་གེ་ཏོག་ཙམ་མ་དག་པ་ཆགས་སོང་ཟེར་མ་རེད་བསམ་སོང་འགྲོ། ད་དེ་ཚོ་ཡང་དེ་ནས་ཞིབ་འཇུག་གནང་ཡ་དེ་འདྲ་གཅིག་འདུག་གཅིག་དེ་རེད། ད་ཁོང་རྣམ་པ་གཉིས་ཀ་ལ་ང་ཚོས་ཞིབ་འཇུག་བྱས་ན་ག་རེ་ཞིབ་འཇུག་བྱེད་ཡ་འདུག་ཟེར་ན། དེ་ནས་ཞྭ་དམར་གྱིས་ཡང་ལུང་མ་བསྟན་13་མངོན་པ་ཀུན་བཏུས་ནང་ལ་གསུངས་འདུག་གསུངས་འདུག་དེ་ནང་བཞིན་དུ་དེ་ནས་ཀུན་མཁྱེན་གྱིས་ཡང་དེ་ག་རང་གསུངས་ཡོད་རེད། དེ་བྱེད་དུས་ཙང་ནས་མངོན་པ་ཀུན་བཏུས་ཁོ་རང་ནང་ལ་ཕར་ཅིག་གཟིགས་ཤོག་དང་། དེ་ནས་གྲངས་ཀ་ཏོག་ཙམ་མང་བ་རེད། གང་ཡིན་ཟེར་ན་མངོན་པ་ཀུན་བཏུས་ཀྱི་ད་ལྟ་ཁྱེད་རྣམ་པས་དེ་ནས་ཀུན་བཏུས་དེ་ཅིག་གཟིགས་གནང་དང་། བསྟན་འགྱུར་གྱི་པོ་ཏི་134་རེད། དེའི་དེ་ནས་ཡིག་ཕྲེང་ཤོག་གུ་161་རེད། མདུན་ཕྱོགས་ཀྱི་ཡིག་ཕྲེང་བདུན་པའི་ནང་ནས་མར་དེ་ནས་དགེ་བ་གི་དབྱེ་བ་དེ་འདྲ་ཞིག་གསུངས་ཡོང་གི་འདུག་བ། དགེ་བ་ལ་13་དབྱེ་བ་གནང་ཡོད་རེད། དགེ་བ་ལ་13་དུ་དབྱེ་ཡོང་དུས་ཙང་ནས་དཔེར་ན་ངོ་བོ་ཉིད་ཀྱི་དགེ་བ་དང་། འབྲེལ་བའི་དགེ་བ་དང་། རྗེས་སུ་འབྲེལ་བ་དང་། སློང་བའི་དགེ་བ། དོན་དམ་པའི་དགེ་བ། སྐྱེས་ནས་ཐོབ་པའི་དགེ་བ། སྦྱོར་བའི་དགེ་བ། མདུན་དུ་བྱ་བའི་དགེ་བ། ཕན་འདོགས་པའི་དགེ་བ། ཡོངས་སུ་འཛིན་པའི་དགེ་བ། གཉེན་པོའི་དགེ་བ། ཉེ་བར་ཞི་བའི་དགེ་བ། རྒྱུ་མཐུན་པས་ཀྱང་དགེ་བར་བལྟའོ་ཟེར་ནས། འོ་ད་དགེ་བ་13་དེ་འདྲ་ཞིག་གསུངས་བཞག་ཡོད་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་མི་དགེ་བ་བཤད་ཡོང་བའི་སྐབས་སུ་གྲངས་ཀ་གཅིག་པ་མ་རེད། མི་དགེ་བ་དེ་ལ་གྲངས་ཀ་དེ་ནས་12་གསུངས་འདུག་དེ་ནས་ལུང་མ་བསྟན་དེ་ལ་གྲངས་ཀ་གཅིག་པ་མ་རེད། ལུང་མ་བསྟན་དེ་ལ་ད་ལྟ་འདི་གྲངས་ཀ་14་གསུངས་ཡོད་འདུག་དེ་འདྲ་བྱེད་དུས་ཙང་ནས་ཕལ་ཆེར་ཀུན་མཁྱེན་དང་ཞྭ་དམར་གྱི་དེ་ནས་ཡིག་ཆའི་ནང་དུ་ལུང་མ་བསྟན་14་13་གསུང་ཡ་དེ་ཡི་གེ་དེ་ཕར་14་ལ་བསྒྱུར་དགོས་མེད་ན་བསམ་སོང་། ད་ལྟ་ཡི་གེ་ཁོ་རང་མངོན་པ་ཀུན་བཏུས་ནང་མཇལ་ཡོང་ན་དེ་ནས་ལུང་མ་བསྟན་གྱི་དབྱེ་བ་14་དེ་འདྲ་ཞིག་གསུངས་གནང་ཡོད་འདུག་བ། འོ་དེ་འདྲ་ཅིག་རེད། དེ་བྱེད་དུས་ཙང་ནས་དེ་ནས་ཞྭ་དམར་གྱི་འགྲེལ་པའི་ནང་ལ་མར་ལུང་མ་བསྟན་ད་གོང་དུ་13་དེ་འདྲ་ཞིག་གསུངས་ཡོད་དུས། དེ་13་དེ་མར་འགྲེལ་བཤད་རྒྱབ་ཡོང་དུས་གྲངས་ཀ་ཏག་ཏག་14་བརྩི་ཡག་འདུག་འདི་དེ་ནས་ད་ལྟ་ད་ལུང་མ་བསྟན་14་དེ་འདྲ་ཅིག་རེ་རེ་རེ་བརྩིས་ཡོད་རེད། འོ་དེ་ཚོ་ཆ་ཚང་དེ་འགྲེལ་པའི་ནང་ལ་མར་སླེབས་ཡོང་གི་འདུག་ཡིན་ན་སྒང་དེ་ན་ཚུར་སྡོམ་ཐོ་བཀོད་ཡོང་དུས་ཙང་ནས་13་འདྲ་བོ་ཞིག་གསུངས་ཡོད་འདུག་བ། འོ་དེ་འདྲ་བྱེད་དུས་དེ་ནས་14་འདྲ་བོ་ཅིག་ཡིན་པའི་སྐད་ཆ་རེད། ད་དེ་བྱེད་དུས་ཙང་ནས་གང་ལྟར་ཡང་མངོན་པ་ཀུན་བཏུས་ཀྱི་གནས་སྐབས་སུ་དེ་ནས་དགེ་བ་དེ་ལ་13་དེ་འདྲ་ཅིག་དབྱེ་བ་ཕྱེ་ཡོང་དུས་ཙང་ནས་དེའི་ནང་ནས་དགེ་བ་རིགས་གཅིག་དེ་དོན་དམ་པའི་དགེ་བ་གསུང་ཡ་གཅིག་ཡོད་རེད། དོན་དམ་པའི་དགེ་བ་གསུང་ཡ་དེ་ཆོས་ཉིད་དེ་བཞིན་ཉིད་དེ་རེད་གསུང་རྒྱུ་ཡོད་རེད། དེ་ནས་ད་ལྟ་འདི་ད་ཉེ་བར་ཞི་བའི་དགེ་བ་གསུང་ཡ་གཅིག་རེད། ད་ཉེ་བར་ཞི་བའི་དགེ་བ་གསུང་ཡོང་དུས་ཙང་ནས་དེ་ནས་འདོད་ཆགས་ཡོངས་སུ་སྤོང་བ། ཞེ་སྡང་ཡོངས་སུ་སྤོང་བ། གཏི་མུག་ཡོངས་སུ་སྤོང་བ། འོ་དེ་བཞིན་དུ་ཉོན་མོངས་མཐའ་དག་ཡོངས་སུ་སྤོང་བ། འདུ་ཤེས་དང་ཚོར་བ་འགོག་པ། ཕུང་པོ་ལྷག་མ་དང་བཅས་པའི་མྱ་ངན་ལས་འདས་པ། ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པ། བླ་ན་མེད་པའི་མྱ་ངན་ལས་འདས་པ་ཟེར་ད་དེ་དག་ཐམས་ཅད་དེ། དེ་ནས་དེ་དག་འདི་ཡོངས་སུ་ཞི་བའི་གི་དེ་ནས་དགེ་བ་དེ་འདྲ་ཅིག་ཡིན་ཟེར་ནས་གསུངས་བྱས་དེ་འདྲ་ཅིག་ཡོང་གི་འདུག་དེ་ནས་དེ་ནང་བཞིན་མི་དགེ་བ་བཤད་ཡོང་བའི་སྐབས་སུ་དོན་དམ་པའི་མི་དགེ་བ་གསུང་ཡ་དེ་ག་རེ་ལ་ངོས་འཛིན་གནང་གི་འདུག་ཟེར་ན། འཁོར་བ་མཐའ་དག་འཁོར་བ་ཐམས་ཅད་དོ་གསུངས་རེད། མངོན་པ་ཀུན་བཏུས་ནང་ལ་འཁོར་བ་ཚང་མ་དེ་དེ་ནི་དོན་དམ་པའི་མི་དགེ་བ་གསུངས་ཡོད་རེད། དེ་བྱེད་དུས་ཙང་ནས་དཔེར་ན་མངོན་པ་ཀུན་བཏུས་ཀྱི་གཞུང་གི་ནང་ནས་གསུངས་བཞག་པའི་གི་ཡང་དེ་ནས་ཅིག་དགེ་བ་13་དེ་དང་མི་དགེ་བ་12། ད་དེ་གི་གཉིས་ཀྱི་ནང་ལ་མ་འདུས་པའི་གི་ཕལ་ཆེར་ཤེས་བྱའི་གི་ཆོས་ཀྱི་རྣམ་གཞག་ཅིག་བཟོ་རྒྱུ་མེད་ཡོང་བ་འདྲ་བོ་ཅིག་འདུག་བ། དེ་བྱེད་དུས་ཙང་ནས་ཡང་དེ་ནི་ད་ལྟ་འདི་ད་གོ་ཅིག་རྣམ་གྲངས་བྱས་ནས་ཕར་དབྱེ་བ་ཕྱེ་ཡོང་དུས་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་ཟེར་ནས་གསུམ་དུ་དབྱེ་བཞག་པ་རེད་དེ། དེ་དག་ཐམས་ཅད་དེ་གོ་ཅིག་ཅི་རིགས་པའི་སྒོ་ནས་ཚུར་བསྡུ་ཡོང་དུས་ཙང་ནས་དེ་ནི་དགེ་བ་དང་མི་དགེ་བ་རྣམ་པ་གཉིས་ཀྱི་ནང་ལ་ཁ་ཚོན་ཆོད་འགྲོ་བ་འདྲ་བོ་ཅིག་ཡང་ད་གཞུང་དེ་ཚོའི་ནང་ལ་དེ་ནི་མཇལ་བཞག་པ་ཡིན་ན་ཡང་ཡོད་བསྡད་པ་འདྲ་བོ་ཅིག་རེད་འདུག་དེ་འདྲ་ཡིན་དུས་ད་ལྟ་ང་ཚོ་འདི་ནས་དགེ་བ་དང་མི་དགེ་བ་གཉིས་སུ་ཐག་བཅད་ན་ལུང་མ་བསྟན་མེད་པར་བྱེད་དོ་ཟེར་ཡ་དེ་ཡང་འོ་ད་དེའི་སྒོ་ནས་དེ་ནི་གྲུབ་འགྲོ་གི་ཡོད་ས་རེད་བསམ་བསམ་དོན་ནི་གཅིག་འདུག་འོ་དེ་རེད། ཨ་ཡ། ད་དེ་ནས་ད་ལྟ་འདི་གཉིས་པ། སེམས་བྱུང་སྐད་ཅིག་མར་བསྟན་པ། སེམས་བྱུང་སྐད་ཅིག་མར་བསྟན་པ་གསུངས་ཡོང་དུས་ཙང་ནས། དེ་ནས་ད་འདིའི་སྐབས་སུ་རྟོག་པ་མང་པོའམ་ཆོས་ཐ་དད་པ་ཅིག་ཅར་འབྱུང་བར་འདོད་དོ་ཞེས་སྨྲ་བ་མང་མོད་ཀྱི། ད་དེ་དེ་ནས་ད་ལྟ་འདི་སྤྱིར་བཏང་དེ་ནས་རྒྱ་གཞུང་གི་ནང་ལ་ཡང་མཚམས་མཚམས་ཡོད་སྲིད་པ་རེད། དཔེར་ན་ད་ལྟ་མདོ་སྡེ་པ་དང་སེམས་ཙམ་རྣམ་བདེན་པ་དེ་ཚོ་ལ་དབྱེ་བ་ཕྱེ་ཡོང་དུས་ཙང་ནས་ནམ་རྒྱུན་དེ་ནས་ རྣམ་ཤེས་གྲངས་མཉམ་པ་ཟེར་ཡ་འདྲ་དང་། སྣ་ཚོགས་གཉིས་མེད་པ་ཟེར་ཡ་འདྲ་དང་། སྒོ་ལྔ་ཕྱེ་ཚར་བ་ཟེར་ཡ་འདྲ་བོ་ད་དེ་འདྲའི་གི་དབྱེ་བ་ཕྱེ་གནང་ཡ་ཡོད་པ། དེ་ཡིན་དུས་ཙང་ད་དེ་ཚོའི་ནང་ན་ཡང་དེ་ནས་ཅིག་རྣམ་ཤེས་རིགས་དུ་མ། དེ་ནས་དཔེར་ན་རས་ཁྲ་བོ་འདྲ་བོ་ཅིག་ལ་དམིགས་ཡོང་བའི་སྐབས་སུ་དེ་འདྲ་བོ་ཁྲ་བོའི་ནང་གི་ཁ་དོག་ཐམས་ཅད་དེ་ནས་ཅིག་ཅིག་ཅར་ད་རེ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 ་སོ་སོ་མ་འདྲེས་པར་འཛིན་བསྡད་མཁན་གྱི་རྣམ་ཤེས་དུ་མ་དེ་ནས་ཅིག་ཅར་དུ་སྐྱེ་ཡ་དེ་འདྲ་ཡོད་པར་འདོད་པའི་ལུགས་དེ་འདྲའི་ཕལ་ཆེར་རྒྱ་གཞུང་ནང་ལ་ཡོད་སྲིད་པ་རེད། ཕལ་ཆེར་ཡོད་པའི་བཟོ་འདྲ་བོ་ཅིག་རེད། ད་ཡིན་ན་ཡང་དེ་ནས་བོད་ཀྱི་ནང་ལ་ད་ལྟ་འདི་དགོངས་གཅིག་གི་དཔྱད་གཞིའི་ནང་དུ་གསུངས་པ་ཡིན་ན། མངའ་བདག་ཏོག་ཙེ་བ་ཟེར་ཡ་ཅིག་གིས་དེ་ནས་བཞེད་པ་རེད་གསུངས་འདུག་པ། ད་དེ་གཅིག་བྱས་ན་ཕལ་ཆེར་འཇིག་རྟེན་གསུམ་མགོན་གྱི་སློབ་མའི་གི་ནང་གསེས་དེ་འདྲ་ཡང་ཡིན་སྲིད་པ་རེད། འོ་དེ་འདྲ་བྱས་ཡོང་དུས་གང་ལྟར་ཡང་དེ་ནས་གང་ཟག་གཅིག་གི་རྒྱུད་ལ་དེ་ནས་རྟོག་པ་རིགས་འདྲ་མི་འདྲ་མང་པོ། སེམས་བྱུང་རིགས་འདྲ་མི་འདྲ་མང་པོ། ད་ལྟ་ཡང་སེམས་བྱུང་སྤྱི་བཏང་རྩ་བའི་ཆ་ནས་རྣམ་ཤེས་གཅིག་གི་འཁོར་ལ་སེམས་བྱུང་མང་པོ་རྫས་ཐ་དད་པ་མང་པོ་ད་སྐྱེ་གཅིག་རེད་དེ། ཡིན་ན་ཡང་སེམས་བྱུང་དེ་ནས་རྫས་རིགས་གཅིག་པ་དེ་འདྲ་ད་མང་པོ་དེ་འདྲའི་དུས་མཉམ་དུ་སྐྱེ་བ་ཡོད་རེད་ཟེར་ནས། འོ་ད་དེ་འདྲའི་འདོད་མཁན་ཡང་ཡོད་བསྡད་ཀྱི་ས་རེད། ད་དེ་ལ་དེ་ནས་ད་ལྟ་འདི་ནས། རྟོག་གཉིས་ཅིག་ཅར་དུ་མི་འཇུག་ཅིང་། སེམས་པར་འགྲོགས་ནས་མི་སྐྱེ་བར་བཞེད་དོ། རྟོག་པ་གཉིས་ཅིག་ཅར་དུ་ཡང་སྐྱེ་སྲིད་ཀྱི་མ་རེད་ལ། སེམས་གཉིས་འགྲོགས་ནས་ཡང་སྐྱེ་སྲིད་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་དཔེར་ན་ཅིག་དགེ་སེམས་ཀྱི་རྟོག་པ་འདྲ་བོ་ཅིག་གི་ཐོག་ལ་གནས་ཐུབ་སོང་བ་ཡིན་ན། འོ་ད་དེའི་སྐབས་ཀྱི་དེ་ནས་ཅིག་དགེ་སེམས་ཀྱི་རྟོག་པ་གང་ཡིན་པ་དེ་ཉིད་ལ་ཅིག་རྒྱུན་མཐུད་ཐབས་ཅིག་གི་འབད་བརྩོན་ཅིག་བྱས་བཞག་པ་ཡིན་ན། དེ་ནི་མི་དགེ་བའི་སེམས་དེ་འཇུག་པའི་གོ་སྐབས་ཡོང་གི་མ་རེད། འོ་མི་དགེ་བའི་སེམས་འདྲ་བོ་ཅིག་སྐྱེས་བསྡད་པ་ཡིན་ན། དེའི་སྐབས་སུ་དེ་ནི་དགེ་སེམས་ཀྱི་འཇུག་པ་དེ་གང་ཟག་དེའི་རྒྱུད་ལ་མངོན་གྱུར་དུ་སྐྱེ་ཐུབ་ཀྱི་མ་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་དེ་ནི་འདིའི་མདོར་གསུངས་འདི་གི་ད་གཙོ་བོ་གསུང་ཡ་འདྲ་བོ་དེ། དེ་ནི་དགེ་བའི་སེམས་ཡང་སྐད་ཅིག་མ་རེད་དུ་ཡོད་རེད། མི་དགེ་བའི་སེམས་ཡང་སྐད་ཅིག་མ་ཡིན་འགྲོ་དུས་ཙང་ནས། དེ་ནི་དགེ་སེམས་སྐད་ཅིག་མ་དེ་ང་ཚོའི་རྒྱུད་ལ་རྒྱུན་ག་ཚད་སྐྱེ་ཐུབ་ཐུབ་ཅིག་སྐྱེ་བཅུག་ཡ་དང་། མི་དགེ་བའི་སེམས་སྐད་ཅིག་མ་གང་ཡིན་པ་དེ་ཉིད་ཕར་ཅིག་རྒྱུན་ག་ཚད་བཀག་ཐུབ་ཐུབ་པའི་དེ་ནི་བཀག་དགོས་རེད་ཟེར་ཡ། ད་དེ་འདྲའི་གི་གདམས་ངག་ཚུལ་དུ་དེ་འདྲ་ཅིག་བསྟན་བཞག་པ་ཡིན་ས་རེད། འགྲོགས་ནས་མི་སྐྱེ་བར་བཞེད་དོ། ད་དེ་ནས་གསུམ་པ། ད་ལྟ་འདི་ད་སེམས་གཞིར་གྱུར་པ་ལ་ཁྱད་པར་གྱི་ཆོས་སེམས་ལས་བྱུང་བར་འདོད་པ་ཡིན་མོད་ཀྱི། འདིར་ནི་སེམས་ལས་བྱུང་བ་ལས་ཀྱང་དེ་ནི་སེམས་འབྱུང་བར་བཞེད་དོ་ཟེར་ཡ་དེ་རེད། ད་དེ་བྱེད་དུས་ཙང་ནས་སེམས་དང་སེམས་བྱུང་གི་རྣམ་གཞག་རེད། ད་སེམས་དང་སེམས་བྱུང་གི་རྣམ་གཞག་བཤད་ཡོང་དུས་ཙང་ནས་སྤྱིར་བཏང་གི་དེ་ནི་ནམ་རྒྱུན་དབུས་མཐའ་རྣམ་འབྱེད་ནང་ལ་རེད་བ། དེ་ནས་ད་ལྟ་འདི་བྱམས་པའི་གི་བྱམས་ཆོས་སྡེ་ལྔའི་ནང་གི་དབུས་མཐའ་རྣམ་འབྱེད་ནང་ལ། དེ་ལ་དོན་མཐོང་རྣམ་པར་ཤེས། དེ་ཡི་ཁྱད་པར་སེམས་ལས་བྱུང་གསུངས་པ་རེད། དེ་ཡིན་དུས་ཙང་ནས་སེམས་དང་སེམས་བྱུང་གཉིས་ཀྱི་ཁྱད་པར་འདྲ་བོ་དེ་སྤྱིར་བཏང་ནམ་རྒྱུན་ཐུན་མོང་གི་དེ་ནས་འཇོག་ཚུལ་འདྲ་བོ་ཅིག་བཤད་ཡོང་བའི་ཚེ་ན། དེ་ནས་དོན་གྱི་ངོ་བོ་ཙམ་ད་རང་སྟོབས་ཀྱིས་རིག་པར་བྱེད་མཁན་ཅིག་ལ་གཙོ་སེམས་དང་། དོན་གྱི་ཁྱད་ཆོས་དེ་ཚོ་དེ་རང་སྟོབས་ཀྱི་སྒོ་ནས་རིག་པར་བྱེད་མཁན་དེ་ལ་དེ་ནི་སེམས་བྱུང་ཟེར་ན། ད་སྤྱིར་བཏང་མངོན་པ་གོང་འོག་ལ་སོགས་པ་ཐུན་མོང་གི་དེ་ནི་སྐད་ཆ་དེ་ལ་སེམས་དང་སེམས་བྱུང་གི་རྣམ་གཞག་དེ་འདྲ་ཅིག་གནང་ཡོང་གི་ཡོད་རེད། ད་དེ་བྱེད་དུས་ཙང་ནས་འདི་གི་སྐབས་སུ་ང་ཚོ་ག་རེ་དགོས་ཀྱི་ཡོད་ས་རེད་ཟེར་ན། ད་ཅིག་གཙོ་བོ་འཁོར་ལོ་ཐ་མའི་གི་མདོ་དང་། དེ་ནས་དེ་ནང་བཞིན་སྔགས་ཀྱི་སྐབས་དེ་ཚོ་དང་། དེ་ནས་བྱམས་ཆོས་ཀྱི་སྐབས་དེ་ཚོ་འདྲ་ཅིག་ཡིན་ན། དེ་ནས་སེམས་དང་སེམས་བྱུང་ཟེར་ལབ་ཡོང་དུས་ཙང་ནས་མངོན་པ་གོང་འོག་གཉིས་ནས་གསུངས་བཞག་པའི་གི་སེམས་དང་སེམས་བྱུང་གཉིས་གཅིག་པུ་ཙམ་གྱི་རྣམ་གཞག་ཅིག་ངེས་ཀྱི་ཡོད་ས་མ་རེད། དེ་ཡིན་དུས་ཙང་ནས་མངོན་པ་མཛོད་དང་ཀུན་བཏུས་ལ་སོགས་པའི་སྐབས་ནས་གསུངས་བཞག་པའི་སེམས་དང་སེམས་བྱུང་གི་རྣམ་གཞག་དེ་ཚོ་ཡང་ཡོང་གི་རེད་དེ། དེ་ནས་དེ་ལས་ཡང་ད་དུང་རྒྱ་ཆེ་བ་དེ། དེ་ནས་སེམས་དང་སེམས་བྱུང་གི་རྣམ་གཞག་གསུངས་ཡོང་དུས་ཙང་ནས་མཚམས་མཚམས་དེ་ནས་བཀའ་བརྒྱུད་ཀྱི་ཡིག་ཆ་དེ་ཚོ་ནང་དང་། ལྷག་པར་དུ་དེ་ནས་བྱམས་པའི་གི་ད་ལྟ་འདི་མདོ་སྡེ་རྒྱན་གྱི་གནས་སྐབས་འདྲ་བོ་ཅིག་ལ། དེ་ནས་སེམས་ཟེར་ཡོང་དུས་ཙང་ནས་སེམས་དེ་ལ་ཡང་ཆོས་ཅན་འཁོར་བའི་གི་དེ་ནས་ཅིག་གི་ད་སེམས་གཙོ་སེམས་རྣམ་པར་ཤེས་པ་བརྒྱད་ཟེར་ཡ་འདྲ་བོ་དང་། ཆོས་ཉིད་དོན་དམ་པའི་གི་སེམས་ཟེར་ཡ། ཆོས་ཉིད་ཀྱི་སེམས་ཟེར་ཡ་གི་རྣམ་གཞག་ཅིག་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ད་ལྟ་ང་ཚོ་འདི་ནས་སེམས་བྱུང་ལས་ཀྱང་སེམས་ལས་བྱུང་བ་ཡོད་ཟེར་ཡ་གི་སེམས་དང་སེམས་བྱུང་གི་རྣམ་གཞག་དེ། ཕལ་ཆེར་མངོན་པ་གོང་འོག་ནས་གསུངས་བཞག་པའི་སེམས་དང་སེམས་བྱུང་གི་རྣམ་གཞག་ཙམ་མ་ཡིན་པར། དེ་ནས་འཁོར་ལོ་ཐ་མའི་གི་མདོ་དང་། དེ་ནང་བཞིན་དུ་ལྷག་པར་དུ་དེ་ནས་རྒྱུད་ད་ལྟ་འདི་མདོ་སྡེ་རྒྱན་གྱི་གནས་སྐབས་སུ་སེམས་དང་སེམས་བྱུང་གི་རྣམ་གཞག་དེ་འདྲ་བོ་ཅིག་གཙོ་བོ་བྱས་ནས་བཤད་དགོས་ཀྱི་ཡོད་ས་རེད་བསམ་སོང་རེད། ད་མདོ་སྡེ་རྒྱན་གྱི་གནས་སྐབས་སུ་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས། སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ། དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་དེ། ཆོས་ཉིད་སེམས་ལས་གཞན་པའི་སེམས་གཞན་ནི། འོད་གསལ་མ་ཡིན་རང་བཞིན་ལ་བརྗོད་དོ་གསུངས་རེད། དེ་གསུངས་དུས་ཙང་ནས་དེ་ནི་སྐབས་དེ་དུས་དེ་ནི་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཡ་དེ་ག་འདྲ་ཅིག་ལ་འགྲེལ་བཤད་རྒྱག་དགོས་རེད་ཟེར་ན། དེ་ནི་དེ་འདྲ་བོ་སེམས་ཀྱི་རང་བཞིན་འོད་གསལ་བ་དེ་ང་རང་ཚོ་རྣམ་རྟོག་གིས་གཡོ་བསྡད་པའི་གི་སེམས་ནང་བཞིན་སྐད་ཅིག་སྐད་ཅིག་གིས་གཡོ་འགྲོ་བ་མི་བརྟན་པའི་བདག་ཉིད་ཅན་མ་ཡིན་པར། དཔེར་ནམ་མཁའ་ནང་བཞིན་གྱི་འགྱུར་བ་མེད་པའི་བདག་ཉིད་ཅན་ཅིག་རེད། སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ། དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་དེ། དེ་ལ་ག་རེ་མིང་ག་རེ་བཏགས་ཡོད་རེད་ཟེར་ན། ཆོས་ཉིད་ཀྱི་སེམས་ཟེར་གྱི་རེད། ཆོས་ཉིད་སེམས། ཆོས་ཉིད་སེམས་ལས་གཞན་པའི་སེམས་གཞན་ནི་འོད་གསལ་མ་ཡིན། ཆོས་ཉིད་ཀྱི་སེམས་དེ་ལ་དེ་ནི་འོད་གསལ་བ་ཟེར་ལབ་དགོས་རེད་མ་གཏོགས་པའི། དེ་ལས་གཞན་པའི་གི་ཆོས་ཅན་འཁོར་བའི་གི་སེམས་དང་སེམས་བྱུང་དེ་ཚོ་ལ་འོད་གསལ་ཟེར་ན་དོན་དེ་ཚང་གི་མ་རེད། ཆོས་ཉིད་སེམས་ལས་གཞན་པའི་སེམས་གཞན་ནི་འོད་གསལ་མ་ཡིན་རང་བཞིན་ལ་བརྗོད་དོ་ཟེར་ནས། འོ་ད་དེ་འདྲ་ཞིག་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་ཅིག་བཀའ་བརྒྱུད་གོང་མའི་གི་གསུང་དེ་ཚོ་ནང་ལ་ཡང་སེམས་ཉིད་བདེ་བར་གཤེགས་པའི་སྙིང་པོ་ཟེར་ཡང་འདྲ་དང་། དེ་ནང་བཞིན་དུ་དེ་ནས་རྡོ་རྗེའི་གུར་དེ་ཚོ་ནང་ལ་རིན་ཆེན་སེམས་ལས་ཕྱིར་གྱུར་པའི། སངས་རྒྱས་མེད་ཅིང་སེམས་ཅན་མེད་ཟེར་ནས། དེ་ནས་ཅིག་རིན་ཆེན་གྱི་སེམས་ཟེར་ནས་གསུངས་ཡོང་དུས། དེ་དུས་གཙོ་བོ་ཆོས་ཉིད་ཀྱི་སེམས་དེ་ཡིན་པ་རེད། ད་དེ་འདྲ་བོ་ཆོས་ཉིད་ཀྱི་སེམས་དེ། སེམས་སུ་བཏགས་ནས། དེ་ནས་སེམས་བྱུང་གསུངས་ཡོང་དུས་ཙང་ནས་ང་ཚོ་འཁོར་བའི་ནང་གི་དེ་ནས་རྣམ་རྟོག་གི་རིགས་ཡོངས་སུ་རྫོགས་པ་དེ་ཚོ་ལ་ད་ནམ་རྒྱུན་གཙོ་སེམས་དང་རེད་ཟེར་བཤད་བསྡད་ཡ་དེ་ཚོ་ཡིན་ན་འདྲ། ནམ་རྒྱུན་སེམས་བྱུང་རེད་ཟེར་བཤད་བསྡད་ཡ་ཡིན་ན་འདྲ། དེ་ཚོ་ཡོངས་སུ་རྫོགས་པ་དེ་ལ་དེ་ནས་སེམས་ལས་བྱུང་བ་ཟེར་ནས་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་དེ་ཚོ་ག་རེ་ཡིན་དགོས་རེད་ཟེར་ན། ད་ལྟ་འདི་དབུས་མཐའ་རྣམ་འབྱེད་གནས་སྐབས་སུ་ད་ལྟ་འདི་གསུངས་ཡོད་བ། ཡང་དག་མ་ཡིན་ཀུན་ཏུ་རྟོག། སེམས་དང་སེམས་བྱུང་ཁམས་གསུམ་པ་གསུངས་འདུག་བ། ཡང་དག་པ་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར་ཡ་དེ་ལ་དེ་ནི་སེམས་བྱུང་བྱས་ནས་འོ་འགྲེལ་བཤད་རྒྱབ་ཡོང་གི་རེད། དེ་ལ་ཕར་དབྱེ་ཡོང་དུས་ཙང་ནས་ནམ་རྒྱུན་མངོན་པ་གོང་འོག་ནང་ནས་གསུངས་པ་ནང་བཞིན་བྱས་ནས་དེ་ནི་གཅིག་གཙོ་སེམས་དྲུག་གམ་བརྒྱད། སེམས་བྱུང་51གམ། ཡང་ན་གཅིག་སེམས་བྱུང་77གྱི་རྣམ་གཞག་འོ་ད་དེ་འདྲ་ཡོད་པ་ནང་བཞིན་བྱས་ནས་དེ་ནི་འགྲོ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་སེམས་དང་སེམས་བྱུང་གི་རྣམ་གཞག་དེ་ལ་རྒྱ་ཆེ་ས་ནས་བཤད་ནས་སེམས་དང་སེམས་བྱུང་གི་རྣམ་གཞག་འཇོག་སྟངས་གཅིག་དང་། དེ་ནི་མངོན་པ་གོང་འོག་གཉིས་ནས་གསུངས་པའི་སེམས་དང་སེམས་བྱུང་རྣམ་གཞག་འཇོག་སྟངས་དེ་འདྲ་ཁ་ཁ་ཅིག་ཡོད་ས་རེད་བསམ་བསམ་འདྲ་དེ་འདྲ་བྱས་འདུག་འོ་དེ་རེད། ད་དེ་ཡང་དེ་ནས་ད་ལྟ་འདི་ད་ངས་དེ་ནས་ད་ག་ཚོད་རྟོག་བཟོ་འདྲ་བོ་ཅིག་བྱས་བཞག་པ་མ་རེད། ད་ལྟ་ཀུན་མཁྱེན་གྱིས་དེ་ནས་ཉི་སྣང་ནང་ལ་གསུངས་ཡོང་གི་འདུག་བ། ག་རེ་གསུངས་འདུག་ཟེར་ན། གཞི་སྐྱེ་བ་མེད་པ་སེམས་ཡིན། དེ་ལ་རྟོག་དཔྱོད་བྱེད་པ་སེམས་བྱུང་ཡིན། དེ་ལ་སྒྲོ་འདོགས་གཅོད་པ་སེམས་ཡིན་གསུངས་འདུག་བ། ད་དེ་དུས་གཞི་སྐྱེ་བ་མེད་པ་དེ་སེམས་རེད། དེ་ལ་དེ་ནས་རྟོག་དཔྱོད་བྱེད་པ་དེ་སེམས་བྱུང་ཡིན་གསུངས་དུས་ཙང་ནས། ད་དེ་དུས་ག་རེ་གསུང་དགོས་རེད་ཟེར་ན། ང་ཚོ་དཔེར་ན། དེ་ནས་འཁོར་བའི་ནང་ལ་མར་འཁྲུལ་ཡོང་དུས་ཙང་ནས་ཡང་ནམ་རྒྱུན་ག་རེ་གསུང་དགོས་རེད་ཟེར་ན། ཆོས་ཉིད་ཀྱི་སེམས་བདེ་བར་གཤེགས་པའི་སྙིང་པོ་གི་ངོ་བོ་དེ་དེ་ནས་ཚུར་རིག་མ་ཐུབ་ནས། དེ་ནས་རྣམ་རྟོག་གི་གཡོ་བ་དེ་ཕར་ཕྱི་རོལ་ལ་ཤོར་སོང་བ་ཡིན་དུས་ཙང་ནས། དེ་ནས་དེའི་སྒོ་ནས་ད་ཁམས་གསུམ་གྱི་དེ་ནས་འཁྲུལ་བའི་གི་སྣང་བ་ཡོངས་སུ་རྫོགས་པ་དེ་ནས་མར་ཤར་ཡོང་གི་ཡོད་རེད་གསུང་གི་ཡོད་རེད་བ། དེ་བྱས་ནས་དེ་ནས་དྭགས་པོ་ཟླ་འོད་གཞོན་ནུ་གི་ཐར་རྒྱན་གྱི་མགོ་དེ་ན། གཞི་ཅི་ལས་འཁྲུལ་ཟེར་དུས་གཞི་སྟོང་པ་ཉིད་ལས་འཁྲུལ་ལོ་གསུངས་འདུག་བ། དེ་ཡིན་དུས་ཙང་ནས་གང་ལྟར་འཁོར་བའི་གི་འཁྲུལ་གཞི་དེ་དེ་ནི་ཆོས་ཉིད་ཀྱི་སེམས་སམ། འོ་ད་དེའི་ངང་ནས་ཚུར་དེ་ནས་འཁྲུལ་འགྲོ་གི་ཡོད་རེད་བ། དེ་ནས་ད་ལྟ་འདི་ད་དེའི་ངང་ནས་མར་འཁྲུལ་ཡོང་དུས་ཙང་ནས་དེའི་འཁྲུལ་བ་དེ་ལྡོག་ཡག་གི་ཆེད་དུ་ག་རེ་དགོས་རེད་ཟེར་ན། དང་པོ་ང་ཚོ་འཇིག་རྟེན་པའི་གི་དེ་ནས་ཅིག་དགེ་སེམས་ལ་སོགས་པ་ལྟ་བུ་དང་ཆོས་ཅན་འཁོར་བའི་གི་སེམས་དང་སེམས་བྱུང་བཅས་ཀྱི་ཐོག་ནས། དེ་ནས་ཅིག་ཚུལ་གནས་ཐོས་དང་བསམ་ལྡན་པ། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་ནས་གསུངས་པ་ནང་བཞིན་བྱས་ནས། འོ་ད་ཅིག་འཇིག་རྟེན་སོ་སོའི་སྐྱེ་བོའི་རྒྱུད་ཀྱི་བློ་དགེ་སེམས་དེ་འདྲ་ཅིག་གི་ཐོག་ནས་ཡར་རྒྱས་བཏང་ནས། དེ་ནས་གང་འཚམ་སོང་དུས་འཕགས་ལམ་དྲི་མ་མེད་པ་ཅིག་རྒྱུད་ལ་སྐྱེས་ནས། གང་འཚམ་སོང་དུས་དེ་ནས་མཐར་ཐུག་ད་ཅིག་གཞི་ཆོས་སྐུ་གི་དེ་ནས་རྒྱལ་ས་ཟིན་པ་ཟེར་གྱི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནས་ཅིག་གཞི་ཆོས་སྐུ་གི་རྒྱལ་ས་ཟེར་ཡ་དེ་ད་མདོར་ན་ང་ཚོ་འདི་སེམས་ཉིད་བདེ་བར་གཤེགས་པའི་སྙིང་པོ་གི་དེ་ནས་ཅིག་གནས་ཚུལ་དེའི་ཐོག་ལ་ཡར་སླེབས་སོང་བ་དེ་རེད་བ། དེ་ཡིན་དུས་གནས་ཚུལ་དེའི་ཐོག་ལ་ཡར་སླེབས་ཡ་དེ་ད་ལྟ་ང་རང་ཚོ་གི་ཆོས་ཅན་འཁོར་བའི་ནང་གི་དེ་ནས་ཅིག་སེམས་དང་སེམས་བྱུང་དེ་ཚོ་ལ་བརྟེན་ནས་དེ་ནས་ཆོས་ཉིད་ཀྱི་སེམས་ཀྱི་ཐོག་ལ་ཡར་ཅིག་སླེབས་འགྲོ་བ་དེ་འདྲ་ཅིག་ཡོད་དུས་ཙང་ནས། ད་ལྟ་འདི་ནས་ཡང་དེ་ནས་སེམས་བྱུང་ལས་སེམས་བྱུང་བ་ཟེར་ཡ་དེ་གཙོ་བོ་དེ་ནས་ཅིག་འཁོར་བའི་ནང་ནས་ཡར་དེ་ནས་གྲོལ་ཚུལ་གྱི་གནད་འགག་ཅིག་བསྟན་གྱི་མེད་འགྲོ་བསམ་བསམ་འདྲ་བོ་ད་དེ་འདྲ་ཅིག་འདུག་དེ་མ་གཏོགས་ནམ་རྒྱུན་འདི་སྐབས་ཀྱི་སེམས་དང་སེམས་བྱུང་ཟེར་ཡ་དེ་མངོན་པ་གོང་འོག་གཉིས་ནས་གསུངས་བཞག་པའི་སེམས་དང་སེམས་བྱུང་ཙམ་ཅིག་ལ་འགྲེལ་བཤད་བརྒྱབ། དེ་ནས་དེ་ཡང་ད་ཅིག་སེམས་བྱུང་དེ་ལ་དེ་ནས་གཙོ་སེམས་ཡོང་གི་རེད་ཟེར་འགྲེལ་བཤད་བརྒྱབ་བཞག་པ་ཡིན་ན། དེ་ནས་ག་འདྲ་འདྲ་བོ་ཅིག་ཡོང་གི་ཡོད་ན་རེད་བ། དེ་ཡིན་དུས་དེ་ནས་དེ་ཚོ་གི་འགྲེལ་བཤད་རྒྱག་སྟངས་དེ་གཙོ་བོ་ད་ལྟ་འདི་ཆོས་ཉིད་ཀྱི་སེམས་དེའི་ནང་ནས་མར་འཁྲུལ་ཡོང་དུས། ད་དེ་འཁྲུལ་བ་དེ་ཡར་ལྡོག་དགོས་ཀྱི་ཡོད་ན། ཆོས་ཉིད་ཀྱི་སེམས་དེ་ལ་བརྟེན་ནས། ཆོས་ཅན་གྱི་སེམས་དེ་ལ་བརྟེན་ནས་དེ་ནས་ཆོས་ཉིད་ཀྱི་སེམས་ཀྱི་ངོ་བོ་ལ་ཡར་དེ་ནས་འགྲོ་དགོས་རེད་ཟེར་ཡ་ཅིག་དཔེར་ན་ང་ཚོ་འདི་གསུང་གི་ཡོད་རེད་བ། ཨ་མཆོག་ནང་ལ་དེ་ནས་ཆུ་འཛུལ་བ་ཡིན་ན། དེའི་ཆུ་དེ་ཕར་བཏོན་ཡ་བྱེད་པ་ལ་ཡང་བསྐྱར་ཆུ་གཉིས་པ་ཅིག་བླུགས་ནས་ཕར་བཏོན་དགོས་རེད། ཆུ་འདྲུད་ཆུ་ཡིས་བཏོན་པ་ནང་བཞིན་བྱས་ནས། ཆོས་ཅན་འཁོར་བའི་གི་སེམས་དེ་གི་ཐོག་ནས་ང་ཚོ་མར་འཁྲུལ་བསྡད་ཀྱི་ཡོད་རེད་དེ། ཡིན་ན་འཁྲུལ་བསྡད་པའི་གི་སེམས་དེ་འདྲའི་གི་ནང་ནས་ཏོག་ཙམ་ཅིག་གདམ་གསེས་འདྲ་བོ་ཅིག་བཟོ་ནས། དེ་ནས་དགེ་སེམས་ལ་སོགས་པ་ལྟ་བུ་དེ་འདྲའི་གི་ཅིག་སེམས་དང་སེམས་བྱུང་རྒྱུ་ཆ་ཡག་གི་གྲས་དེ་ཚོ་ལ་དེ་ནས་བརྟེན་ཡོང་དུས་ཙང་ནས་ག་ལེ་ག་ལེ་ཆོས་ཉིད་ཀྱི་དེ་ནས་སེམས་ཀྱི་ཐོག་ལ་ཡར་གྲོལ་འགྲོ་གི་རེད་གསུང་ཡ་ཅིག་འོ་ད་དེ་འདྲ་བྱས་ནས་དེ་ནས་སེམས་བྱུང་ལ་ཅིག་སེམས་ལས་བྱུང་བ་ཡོད་ཟེར་ནས། འོ་ད་དེའི་རྣམ་གཞག་ཅིག་བཤད་དགོས་ས་རེད་བསམ་བསམ་རེད། ད་དེ་མ་གཏོགས་དཔེར་ན་མངོན་པ་གོང་འོག་གཉིས་ཀྱི་སྐབས་འདྲ་ཅིག་ཡིན་ན། དེ་ནས་ང་ཚོ་སེམས་དང་སེམས་བྱུང་ཟེར་ཡོང་དུས་ཙང་ནས་ད་ལྟ་ཀུན་མཁྱེན་གྱི་དེ་ནས་འགྲེལ་པའི་ནང་ལ་གསུངས་བཞག་རྒྱུ་གི་སེམས་དང་སེམས་བྱུང་གི་རྣམ་གཞག་དེ་འདྲ་ཅིག་མངོན་པ་གོང་འོག་ལ་མཇལ་རྒྱུ་ཡོད་མ་རེད། དཔེར་ན་གཞི་སྐྱེ་བ་མེད་པ་སེམས་ཡིན་ཟེར་ཡ་དེ་ཡོད་མ་རེད། མངོན་པ་གོང་འོག་གཉིས་ཀྱི་ནང་ལ་ཡང་། དཔེར་ན་ད་ལྟ་འདི་མངོན་པ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། རྣམ་པར་ཤེས་པ་དེ་ལ་ཚོགས་དྲུག་བཤད་ཡོང་གི་ཡོད་རེད་བ། མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣ་ཡི་རྣམ་ཤེས། ལྕེ་ཡི་རྣམ་ཤེས། ལུས་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས་ཟེར་རྣམ་ཤེས་ཚོགས་དྲུག་བཤད་ཡོང་གི་ཡོད་རེད། དེ་ནས་སེམས་བྱུང་དེ་ལ་ཡང་ད་ཅིག་ཕར་དབྱེ་བ་ཕྱེ་འགྲོ་བའི་གནས་སྐབས་སུ། དཔེར་ན་ངེས་པའི་སེམས་བྱུང་གི་སྡེ་ཚན་དང་མ་ངེས་པའི་སེམས་བྱུང་གི་སྡེ་ཚན་ཟེར་ནས་སྡེ་ཚན་གཉིས་རེད། རྩ་བའི་གི་ཆ་ནས། དེ་ནས་ངེས་པའི་སེམས་བྱུང་གི་སྡེ་ཚན་དེ་ལ་ཡང་སྡེ་ཚན་ལྔ་རེད་བ། ད་ལྟ་འདི་སེམས་ཀྱི་ས་མང་བ་10་ཟེར་ཡ་འདྲ་བོ་དང་། དེ་ནས་ཉོན་མོངས་པའི་ས་མང་བ་དང་། དགེ་བའི་ས་མང་བ་དང་། ཉོན་མོངས་ཆུང་ངུའི་ས་མང་བ་ཟེར་ཡ་འདྲ་བོ། ད་དེ་འདྲ་བྱས་ནས། དང་དེ་ནས་ད་ལྟ་འདི་ག་རེ་ཟེར་དགོས་རེད། མ་ངེས་པའི་སྡེ་ཚན་དེ་ལ་སྡེ་ཚན་བརྒྱད་དེ་འདྲ་བརྩི་ཡོང་དུས། ཕར་ཚུར་ཁྱོན་བསྡོམས་ཀྱིས་མངོན་པ་མཛོད་ཀྱི་ད་ཅིག་རྩ་བ་དང་འགྲེལ་པ་གཉིས་ཀྱི་སྐབས་ལ་དངོས་བསྟན་ལ་46་ཙམ་ཞིག་བརྩི་བཞིན་ཡོད་རེད་བ། དེ་ནས་དེའི་སྒང་ནས་ད་ལྟ་མཆིམས་མཛོད་དེ་ཚོ་ནང་དུ་གསུངས་པ་ནང་བཞིན་བྱས་ན། བྱེ་བྲག་སྨྲ་བའི་ལུགས་ལ་སེམས་བྱུང་དེ་ནི་77་ཙམ་ཞིག་ཡོད་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་དེའི་སེམས་དང་སེམས་བྱུང་གཉིས་ཀྱི་ནང་ལ་གཞི་སྐྱེ་བ་མེད་པ་སེམས་ཡིན། དེ་ལ་རྟོག་དཔྱོད་བྱེད་པ་སེམས་བྱུང་ཡིན། དེ་ལ་སྒྲོ་འདོགས་གཅོད་པ་སེམས་ཡིན་ཟེར་ནས་མི་འདུག་བ། འོ་དེ་འདྲ་བྱེད་དུས་ཙང་ནས་མངོན་པ་མཛོད་ཀྱི་སྐབས་ཀྱི་སེམས་དང་སེམས་བྱུང་གི་རྣམ་གཞག་དེ་ཡང་ཕལ་ཆེར་ང་ཚོ་འདི་ན་དེ་ཡིན་ས་མ་རེད་བསམ་སོང་། གཅིག་རེད། དེ་ནས་དེ་ནང་བཞིན་དཔེར་ན་མངོན་པ་ཀུན་བཏུས་ཀྱི་སྐབས་འདྲ་ཅིག་ཡིན་ན་གཙོ་སེམས་དེ་ལ་གཙོ་སེམས་རྣམ་པར་ཤེས་པ་བརྒྱད་བཤད་ཡོང་གི་རེད་བ། ཀུན་གཞི་དང་ཉོན་ཡིད་གཉིས་ཡར་བརྩི་ཡོང་དུས་ཙང་ནས་རྣམ་ཤེས་ཚོགས་བརྒྱད་བཤད་ཡོང་གི་ཡོད་རེད། དེ་ནས་སེམས་བྱུང་དེ་ཚོ་ལ་ཡང་ད་ལྟ་འདི་དཔེར་ན་ཀུན་འགྲོ་ལྔ་དང་ཡུལ་ངེས་ལྔ་དང་དགེ་བ་11་དང་རྩ་ཉོན་དྲུག་དང་ཉེ་ཉོན་20་གཞན་འགྱུར་བཞི་ཟེར་ནས་ཡང་51་གི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་དེ་ཚོའི་ནང་དེ་ན་ཡང་གཞི་སྐྱེ་བ་མེད་པ་སེམས་ཡིན་ཟེར་ཡ་ཅིག་ཕལ་ཆེར་མེད་བསྡད་པའི་བཟོ་འདྲ་བོ་ཅིག་ཡོད་རེད། འོ་ད་དེ་བྱེད་དུས་ཙང་ནས་དེ་ནས་སེམས་དང་སེམས་བྱུང་གི་རྣམ་གཞག་དེ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་འདིའི་སེམས་དེ་གཙོ་བོ་དེ་ནས་ཅིག་ཆོས་ཉིད་ཀྱི་སེམས་ལ་སྦྱར། དེ་ནས་ད་ལྟ་འདི་སེམས་བྱུང་ཟེར་ཡོང་དུས་ཆོས་ཉིད་ཀྱི་སེམས་དེའི་ངང་ནས་མར་འཕྲོ་ཡོང་ཡག་གི་ཆོས་ཅན་འཁོར་བའི་གི་སེམས་དང་སེམས་བྱུང་དེ་ཚོ་ལ་སྦྱར། དེ་འདྲའི་གི་ཆོས་ཅན་འཁོར་བའི་སེམས་དང་སེམས་བྱུང་གི་ནང་ནས་ང་ཚོ་དེ་ནས་ཅིག་ད་ལྟ་འདི་ད་དད་པ་ཟེར་ཡག་འདྲ་དང་སྙིང་རྗེ་ཟེར་ཡག་འདྲ་དང་ཐེག་པ་མཆོག་ལ་མོས་པའི་གི་ས་བོན་དང་ད་ལྟ་འདི་རྒྱུད་བླ་མའི་གནས་སྐབས་སུ་གཙོ་བོ་རྒྱུ་བཞི་ཅིག་བཤད་ཡོང་གི་ཡོད་བ། ཐེག་མཆོག་ལ་མོས་ས་བོན་ཤེས་རབ་ནི། སངས་རྒྱས་ཆོས་ཀྱི་མ་དང་བསམ་གཏན་གྱི། བདེ་བའི་ངང་ལས་སྙིང་རྗེ་མ་མ་སྐྱེས། གང་ཡང་ཉིད་དང་ཐུབ་པས་ཅི་ཞིག་སེལ་ཟེར་ནས་གསུངས་ཡོང་དུས་ཙང་ནས་དེ་ཚོ་སོ་སོའི་སྐྱེ་བོའི་གནས་སྐབས་སུ་ཡོད་བསྡད་པ་དེ་ཚོ་ཆོས་ཅན་འཁོར་བའི་གི་སེམས་བྱུང་གི་ནང་ཚན་རེད་བ། དེ་ནང་བཞིན་དཔེར་ན་དབུ་མ་འཇུག་པའི་གི་རྒྱུ་གསུམ་བཤད་ཡོང་བའི་སྐབས་སུ་སྙིང་རྗེའི་སེམས་དང་གཉིས་སུ་མེད་པའི་བློ་བྱང་ཆུབ་སེམས་ཟེར་ཡ་དེ་གསུམ་པོ་དེ་ཡང་ཁོ་ཅིག་སོ་སོའི་སྐྱེ་བོ་ཡིན་པའི་སྐབས་ལ་སྙིང་རྗེ་དེ་ཡང་སོ་སོའི་སྐྱེ་བོའི་རྒྱུད་ཀྱི་སེམས་བྱུང་གི་བློ་ཅིག་ཡིན་དགོས་རེད། ཤེས་རབ་དེ་ཡང་སོ་སོའི་སྐྱེ་བོའི་རྒྱུད་ཀྱི་སེམས་བྱུང་གི་བློ་ཅིག་ཡིན་དགོས་རེད། དེ་ནང་བཞིན་དུ་དེ་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཡང་སོ་སོའི་སྐྱེ་བོའི་རྒྱུད་ཀྱི་བློ་སེམས་བྱུང་ཅིག་ཡིན་དགོས་འདུག་དེ་ཡིན་ན་ཡང་དེ་འདྲའི་གི་སེམས་བྱུང་དེ་ཡང་ཅིག་སོ་སྐྱེའི་རྒྱུད་ཀྱི་སེམས་བྱུང་སྐྱོན་ཤོར་རྒྱུ་དེ་འདྲ་མ་ཡིན་པར་སེམས་བྱུང་དེ་ནས་ཅིག་ཡག་ག་གྲས་དེ་ཡིན་གསུངས་དུས་ཙང་ནས་དེ་འདྲའི་གི་སེམས་བྱུང་དེ་ཚོ་ལ་བརྟེན་ནས་དེ་ནས་ག་ལེ་ག་ལེ་འཕགས་ལམ་ཡང་རྒྱུད་ལ་སྐྱེས་ནས་འོ་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རྒྱུད་ལ་སྐྱེ་དགོས་རེད་ཟེར་ནས་གསུངས་ཡོང་དུས་ད་དེ་ཚོ་ལ་སྦྱར་བཞག་པ་ཡིན་ན་དེ་ནས་སེམས་ལས་བྱུང་བ་ལས་ཀྱང་སེམས་བྱུང་བར་བཞེད་ཟེར་ཡ་དེ་གོ་རྒྱུ་དེ་འདྲ་ཅིག་མིན་འགྲོ་བསམ་སོང་ན། ད་དེ་ཡིན་ན་ཡང་དེ་ཚོ་དཔེ་གཏིང་ཟབ་པོ་ཅིག་ཡིན་དུས་ཙང་ནས་ཐག་བཅད་པ་དེ་འདྲ་གལ་མེད། ཡིན་ན་ཡང་དཔྱད་གཞིའི་ཚུལ་དུ་དེ་འདྲ་ཅིག་ཞུ་རོགས། སེམས་བྱུང་བར་བཞེད་དོ། ད་དེ་ནས་གསུམ་པ་བག་ཆགས་ལུས་སུ་ལྡན་པ་ཟེར་ཡ་དེ་རེད་ད། གསུམ་པ་བག་ཆགས་ལུས་སུ་ལྡན་པ་འདི་ལ་དེ་ནས་ག་རེ་གསུངས་པ་རེད་ཟེར་ན། འཁོར་བར་འགྲོ་བ་ནི་སེམས་ཁོ་ན་ཡིན་པར་འདོད་མོད་ཀྱི། འདིར་ནི་འཁོར་བར་ལུས་འཁོར་བར་བཞེད་དོ་གསུངས་པ་རེད་ད། འདི་དེ་ནས་བཀའ་བརྒྱུད་པའི་གི་འཁོར་བར་ལུས་འཁོར་སེམས་འཁོར་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད་ད། འཁོར་བར་ལུས་འཁོར་སེམས་འཁོར་ཟེར་ཡོང་དུས་ཙང་ནས་ནམ་རྒྱུན་མཁས་པ་དེ་ཚོའི་གི་གཞུང་གི་ནང་ལ་དེ་ནས་ང་ཚོ་སྲིད་པ་ཁམས་གསུམ་འཁོར་བའི་གི་དེ་ནས་ཀྱི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་ལ་འཁོར་བསྡད་ཡ་འདི་དེ་ནས་སེམས་རྣམ་པར་ཤེས་པ་དེ་ད་ཅིག་ཐོག་མ་མེད་པའི་དུས་ནས་ད་ལྟ་འདི་འཁོར་བ་ཁྱད་ཆོས་དྲུག་ལྡན་གྱི་ཚུལ་གྱི་སྒོ་ནས་འཁོར་བསྡད་ཀྱི་ཡོད་རེད་གསུངས་པ་རེད་བ། ཟླ་བ་གྲགས་པས་ད་ལྟ་འདི་དབུ་མ་འཇུག་པའི་མགོ་དེ་ན། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱེད་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེའི་ཤུགས་ཀྱིས་དེ་ལ་འདུད་གསུངས་ནས་ད་ཁྱད་ཆོས་དྲུག་དང་ལྡན་པའི་ཐོག་ནས་འཁོར་བསྡད་ཀྱི་རེད་ཟེར་ནས་འཁོར་བའི་རྣམ་གཞག་ཅིག་གསུངས་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་འཁོར་བསྡད་མཁན་དེ་སེམས་རྣམ་པར་ཤེས་པ་གཅིག་པུ་མ་གཏོགས་པའི་དེ་ནི་ལུས་དེ་ནི་ད་ང་ཚོ་དཔེར་ན་ཅིག་ད་ལྟའི་གི་ལུས་འདི་འདྲ་ཅིག་ཡིན་ན་ཡང་སང་ཉིན་རིགས་མཐུན་སྲོག་གི་དབང་པོ་དེ་འགག་ཚར་བའི་གི་རྗེས་ལ་ཡང་ན་མེ་ལ་འབར་གྱི་རེད། ཡང་ན་ས་ལ་སྦས་ཀྱི་རེད། ཡང་ན་དེ་ནི་ཅིག་བྱ་རྒོད་ལ་སོགས་པའི་གི་ཟ་འགྲོ་བའི་གི་རིགས་ཅན་ཅིག་རེད་མ་གཏོགས་པའི་དེའི་སྒོ་ནས་དེ་ནི་ང་ཚོ་འཁོར་བ་ལ་འཁོར་བའི་གི་རྣམ་གཞག་དེ་འདྲ་ཅིག་ཡོད་མ་རེད་ཟེར་ནས་དེ་ནི་ལུས་ཀྱི་སྒོ་ནས་ད་མི་འཁོར་བའི་རྣམ་གཞག་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། ད་འདི་ནས་ད་ལྟ་འདི་འཇིག་རྟེན་གསུམ་མགོན་གྱིས་འདིར་ནི་འཁོར་བར་ལུས་འཁོར་བར་བཞེད་དོ་གསུངས། ད་འཁོར་བར་ལུས་འཁོར་གྱི་རེད་ཟེར་དུས་ཙང་ནས་ཡང་སེམས་དེ་དེ་སྐབས་བར་ལ་འཁོར་ཡ་མེད་པ་བཀག་བཞག་པ་དེ་འདྲ་གསུང་གི་ཡོད་མ་རེད། འཁོར་བར་ལུས་འཁོར་སེམས་འཁོར་གསུང་གི་ཡོད་རེད། ད་སེམས་འཁོར་བ་ཡིན་པ་དེ་མཁས་པ་དཔྱད་གཞི་དང་མཐུན་པ་བྱས། དེའི་ཐོག་ལ་སེམས་དང་མཉམ་དུ་ལུས་དེ་ཡང་འཁོར་དུ་ཡོད་རེད་ཟེར་ཡ་དེ་བསྟན་གྱི་ཡོད་རེད། ད་དེ་བྱེད་དུས་ཙང་ནས་ལུས་འཁོར་གྱི་རེད་སེམས་འཁོར་གྱི་རེད་ཟེར་དུས་ཙང་ནས་ང་ཚོ་བསམ་བློ་གཉིས་ཀ་གཅིག་པ་བཏང་དགོས་རེད། དཔེར་ན་ད་ལྟ་སེམས་འཁོར་གྱི་རེད་ཟེར་ཡོང་དུས་ཙང་ནས་ད་ལྟའི་དེ་ནས་ངའི་རྒྱུད་ལ་ཡོད་པའི་སེམས་རྣམ་པར་ཤེས་པ་འདི་ག་རང་མ་འོངས་པའི་སྐྱེ་བ་ཕྱི་མ་ལ་འགྲོ་འགྲོ་གི་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་ཟེར་ན་ད་ལྟའི་སེམས་ནི་མི་རྟག་པ་ཡིན་པའི་ཕྱིར་རེད་བ། འོ་དེ་བྱེད་དུས་ཙང་ནས་ད་ལྟ་འདི་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་འདི་འདྲ་ཅིག་གསུངས་འདུག་བ། ག་རེ་ཟེར། ཁ་མདུན་མར་མེ་མེ་ལོང་བརྒྱ། མེ་ཤེལ་ས་བོན་བཅུར་དང་ནི། ཕུང་པོ་ཉིང་མཚམས་སྦྱར་བ་ཡིས། མི་འཕོ་བ་ཡང་མཁས་རྟོགས་བྱ་གསུངས། རྣམ་པར་ཤེས་པ་ད་ལྟའི་གི་རྣམ་ཤེས་འདི་མ་འོངས་པའི་སྐྱེ་བ་ཕྱི་མ་ལ་འཕོ་འགྲོ་གི་ཡོད་མ་རེད། ག་ས་ད་ལྟའི་རྣམ་པར་ཤེས་པ་དེ་སྐད་ཅིག་སྐད་ཅིག་གིས་སྐྱེ་འགག་སོང་འགྲོ་བའི་རྒྱུ་མཚན་རེད། ཡིན་ན་ཡང་ད་ལྟའི་རྣམ་པར་ཤེས་པའི་འདི་གིས་དེ་ནས་ཅིག་རྒྱུན་གྱི་སྒོ་ནས་འོ་ད་ལས་སྔ་མ་སྔ་མ་བསགས་ཀྱི་བསགས་ཀྱི་འབྲས་བུ་ཕྱི་མ་ཕྱི་མ་མྱོང་གི་མྱོང་གི་ཡང་ལས་བསགས་ཀྱི་བསགས་ཀྱི་ད་དེ་འདྲ་བྱས་ནས་འཁོར་འགྲོ་གི་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་འདི་ནས་ཡང་ལུས་འཁོར་གསུངས་ཡོང་དུས་ད་ལྟའི་གི་ལུས་འདི་མ་འོངས་པའི་གི་དེ་ནས་ཅིག་ལུས་ཀྱི་ངོ་བོ་ལ་ཕར་གྲུབ་སོང་བ་དང་དེ་འདྲ་གསུང་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་ལྟ་ང་ཚོ་དཔེར་ན་ཅིག་རྣམ་པར་ཤེས་པའི་གི་སྐྱེ་བ་སྔ་མ་བསགས་བཞག་པའི་གི་ལས་ཀྱི་འབྲས་བུ་ཅིག་མྱོང་ཡོང་དགོས་ཀྱི་ཡོད་ན་ཡང་གཙོ་བོ་ལུས་འདིའི་ཐོག་ནས་མྱོང་དགོས་ཀྱི་ཡོད་རེད། དེ་ནས་ཅིག་ཚོར་བ་བདེ་སྡུག་ཟེར་ཡ་དེ་སེམས་དང་སེམས་བྱུང་གི་བྱེད་ལས་ཅིག་རེད་དེ། ཡིན་ནའང་ཚོར་བ་བདེ་སྡུག་མྱོང་ཡ་དེ་ལ་ལུས་དེ་ལ་བརྟེན་ནས་དེ་ནས་ལུས་ལ་ན་ཚ་འདྲ་བོ་ཡང་ན་ཅིག་ལུས་ལ་དེ་ནས་བདེ་སྐྱིད་འདྲ་བོ་དེ་འདྲ་ཅིག་མཐུན་རྐྱེན་ཅིག་འཛོམས་ཡོང་དུས་ཙང་ནས་དེ་ནས་ཁོ་བདེ་བ་དང་ དོན་གཞན་ཅིག་མ་འཛོམས་ཡོང་དུས་ཙང་ནས་སྡུག་བསྔལ་གྱི་ཚོར་བ་ཅིག་འདྲེན་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནི་མང་ཆེ་བ་ཅིག་ལུས་འདི་ལ་དེ་ནི་རག་ལས་བསྡད་པ་འདྲ་བོ་ཅིག་རེད། དེ་ནས་མ་འོངས་པ་སྐྱེ་བ་ཕྱི་མ་ལ་འགྲོ་ཡག་གི་ལས་འདྲ་བོ་ཅིག་བསགས་དགོས་ཀྱི་ཡོད་ན་ཡང་སེམས་དེ་ལ་རོགས་པ་ལས་འདྲ་བོ་ཅིག་མེད་པ་ཡིན་ན་སེམས་ཁོ་རང་གཅིག་པུ་གི་འཇོན་ཐང་ཟེར་མཁན་ཡོད་བསྡད་པ་དེ་འདྲ་ཅིག་མ་རེད་བ། དེ་ཡིན་དུས་ཙང་ནས་ལུས་བཟང་ངན་ཅིག་ལ་བརྟེན་ནས་དེ་ནི་ལས་བཟང་ངན་ཅིག་བསགས་དགོས་ཀྱི་ཡོད་རེད། དེ་བྱེད་དུས་དེ་ནི་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་འཁོར་བ་ལུས་འཁོར་སེམས་འཁོར་གསུངས་ཡག་འདི་འོ་ད་དེའི་ཐོག་ནས་གསུངས་ཡོད་ས་རེད་བསམ་སོང་། ད་འདི་ཚོ་གི་སྐོར་དེ་ད་ལྟ་འདི་རྩ་བའི་གི་དེ་ནི་འགྲོ་མགོན་ཕག་གྲུ་གི་ང་ད་དགོངས་པ་ཡིན་གསུང་གི་ཡོད་རེད། ཕག་གྲུ་གི་དེ་ནི་དགོངས་པ་ཡིན་ཚུལ་དེ་ཡང་ད་ལྟ་འདི་ན་འདུག་བ། དེ་ནི་འགྲོ་མགོན་ཕག་གྲུ་གི་ང་ད་དགོངས་པ་ཡིན་གསུང་གི་ཡོད་རེད། ཕག་གྲུ་གི་དེ་ནི་དགོངས་པ་ཡིན་ཚུལ་དེ་ཡང་ད་ལྟ་འདི་ན་འདུག་བ། ཕག་གྲུ་གི་བསྟན་རིམ། ད་བསྟན་རིམ། བསྟན་རིམ་མ་རེད། ཕག་གྲུ་གི་སྤྱོད་འཇུག་འགྲོ་མགོན་ཕག་མོ་གྲུ་པའི་སྤྱོད་འཇུག་ཟེར་ཡ་དེ་སྤྱིར་བཏང་རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་དེ་གི་སྤྱོད་འཇུག་གི་ཚིག་མང་ཆེ་བ་དེ་ནང་ལ་ཡོད་རེད། ཡིན་ན་རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་དེ་གཙོ་བོ་ག་ཟེར་ན་ད་ཅིག་མདོ་གི་ཉམས་ལེན་ཅིག་དང་དེ་ནང་ནས་བྱང་ཆུབ་སེམས་དཔའི་བློ་སྦྱོང་གི་ཉམས་ལེན་གཙོ་བོ་བྱས་ནས་གསུངས་བཞག་པ་ཅིག་རེད་འདུག་ཡོད་རེད་བ། ད་ལྟ་ཕག་གྲུ་གི་སྤྱོད་འཇུག་དེ་མདོ་ཙམ་གྱི་བྱང་ཆུབ་སེམས་དཔའི་བློ་སྦྱོང་ཙམ་མ་ཟད་དེ་ནས་གསང་སྔགས་དང་དེ་ནང་ནས་ཡང་དེ་ནས་ཅིག་ཕྱག་ཆེན་ལ་སོགས་པའི་མན་ངག་གི་དེ་ནས་བརྒྱན་བཞག་པའི་དེ་ནས་བློ་སྦྱོང་གི་ད་གཞུང་དེ་འདྲ་ཅིག་རེད། དེ་ཡིན་དུས་ཙང་ནས། ཏོག་ཙམ་གཞུང་མང་པོ་འདྲ་བོ་ཅིག་འདུག་བ། ཕག་གྲུ་སྤྱོད་འཇུག་ཟེར་ཡ་ཅིག་ཡོད་རེད་དེ། དེ་རེད། དེའི་ནང་ལ་དེ་ནས་ག་རེ་གསུངས་ཡོང་གི་འདུག་ཟེར་ན་འདི་འདྲ་ཅིག་གསུངས་ཡོང་གི་འདུག་བ། ད་དེ་ཁྱེད་རྣམ་པས་གཟིགས་ན་ཕག་གྲུ་བཀའ་འབུམ་ཡང་ཕག་གྲུ་བཀའ་འབུམ་པོ་ཏི་100་ཐམ་པ་ཕ་གི་དེ་ནས་ཚར་100་ཐམ་པ་ཕ་གི་དེ་དཔེ་མཛོད་ཁང་བརྩིགས་ཡོད་རེད་ང་ཚོ། ཕག་གྲུ་བཀའ་འབུམ་པོ་ཏི་100་ཡོད། ཚར་100་ཡོད་རེད། དེ་ནས། ཕག་གྲུ་བཀའ་འབུམ་དེ་ལ་པོ་ཏི་བརྒྱད་འདུག་བ། པོ་ཏི་བརྒྱད་ཀྱི་ནང་ནས་དེ་ནི་པོ་ཏི་དང་པོའི་ནང་ལ་དེ་ནི་ཕག་གྲུ་གི་སྤྱོད་འཇུག་དེ་བསྒྲིགས་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་དེའི་ནང་ནས་ག་རེ་གསུངས་པ་རེད་ཟེར་ན། འདི་འདྲ་ཅིག་གསུངས་འདུག་ད་ལུས་དང་སེམས་གཉིས་འཁྲུག་པ་བརྒྱབ་བཞག་པའི་ཚིག་ཅིག་འདུག་ལུས་ཀྱི་ལབ་ན་ད་དཔེ་འཁོར་བའི་ནང་ལ་དཀའ་ངལ་མྱོང་དགོས་ཡ་ཚང་མ་དེ་སེམས་ཁྱོད་ཀྱིས་བཟོས་སོང་ཟེར་ཡ་ཅིག་སེམས་ཀྱིས་མ་རེད་མ་རེད་རྙོག་དྲ་ཚང་མ་བཟོ་བསྡད་མཁན་དེ་ལུས་ཁྱོད་རང་ཡིན་ཟེར་ནས་ལུས་སེམས་གཉིས་ཀྱི་འཁྲུག་པ་ཅིག་ཤོར་འགྲོ་གི་འདུག་བ། ད་དེ་འདྲ་བྱས་ནས་དཔེ་སྙན་པོ་ཅིག་མར་བསྒྲིགས་གནང་ཡོད་རེད། དེའི་ཁ་ཐུག་དེ་ན་དེ་ནས་སེམས་ཀྱིས་ག་རེ་བཤད་ཡོད་རེད་ཟེར་ན། ཁྱོད་མ་འགྲངས་པའི་སྡུག་བསྔལ་ཕུང་པོ་བཙུགས། དཔེར་ན་ངས་ཁྱོད་རང་གི་ཅིག་ད་ལུས་ཁྱོད་རང་ལ་ཡོད་པའི་གི་ཤ་སྟོང་པ་དེ་གང་རོགས་མ་བྱས་པའི་ནས་ངས་དེ་གི་ཆེད་དུ་དཀའ་ལས་ག་ཚད་མང་པོ་རྒྱག་ཡོད་རེད། ད་དེ་ཡིན་དུས་ཙང་ནས་ཁ་ལག་བླུག་ཡག་རག་དགོས་རེད་བ། གཟུགས་པོ་ནང་ལ། དེ་ཡིན་དུས་དེའི་ཁ་ལག་བླུག་ཡག་གི་གཅིག་པུ་གི་ཆེད་དུ་ཡང་ངས་སེམས་ཀྱི་དེ་ནི་སྡུག་བསྔལ་ག་ཚད་མང་པོ་མྱང་གི་ཡོད་རེད་ཁྱོད་རང་གི་ཆེད་དུ། འོ་དེ་འདྲས། དེ་ནང་བཞིན་ངས་ཁྱོད་རང་གི་སྒང་ལ་ཅིག་བསྐོན་ཡག་མ་རག་པའི་ཆེད་དུ་ངས་ལས་ག་ཚད་མང་པོ་བསགས་དགོས་ཀྱི་ཡོད་རེད། དུག་ལོག་ཅིག་བསྐོན་ཡག་མ་རག་ན་མི་འགྲིག་གི་འདུག་ཙང་ནས་ཁྱོད་ལ་བསྐོན་ཡག་གི་དེ་ནས་ཅིག་དུག་ལོག་དེ་ཚོ་འཚོལ་སྒྲུབ་བྱེད་ཡག་ཆེད་དུ་ཡང་ངས་དེ་ནས་བསམ་བློ་ག་ཚད་མང་པོ་བཏང་ཡོད་ཀྱི་རེད། ང་ལ་སྡུག་བསྔལ་གྱི་ཚོར་བ་ག་ཚད་མང་པོ་སྨིན་ཡོད་ཀྱི་རེད། དེ་འདྲས། ད་ངས་ཁྱོད་རང་དེ་ག་ནང་བཞིན་བྱས་ནས་དཔེ་ཅིག་གང་དྲག་དྲག་གང་ཡག་ཡག་ཅིག་གི་ཐོག་ནས་གཟུགས་པོ་ཁྱོད་རང་གསོ་ཡོད་རེད་དེ། ཡིན་ན་ཁྱོད་རང་གིས་ང་དེ་ནས་དམྱལ་བའི་ནང་ལ་ཁྲིད་བཅུག་གི་འདུག་བ། ག་ཟེར་ན་ངས་དེ་ནས་ཁྱོད་རང་ཡག་པོ་བཟོ་ཡག་ཆེད་དུ་གཞན་གྱི་སྲོག་བཅད་པ་རེད་བ། དེ་བཅད་ཡོང་དུས་ཙང་ནས་ཁྱོད་ང་དམྱལ་བའི་ནང་ཁྲིད་འགྲོ་གི་འདུག་བ། ངས་དེ་ནས་ཅིག་ཁྱོད་རང་གསོ་ཡག་ཆེད་དུ་མི་གཞན་དག་ལ་སྦྱིན་པ་བཏང་ཡོད་མ་རེད་བ། ངས་སེར་སྣ་བྱས་ཡོད་རེད་བ། དེའི་དབང་གི་སྒོ་ནས་ང་ཁྱོད་རང་གི་ཡི་དྭགས་གནས་སྐབས་སུ་ཁྲིད་སོང་བ། དེ་མ་ཟད་ངས་དེ་ནས་ཅིག་གཞན་དག་ལ་གཏི་མུག་གི་ཐོག་ནས་ད་ཅིག་ལས་འབྲས་འབྱོར་ཉོག་ཏུ་བྱས་ནས་ལས་མི་དགེ་བ་སྣ་ཚོགས་བཟོས་ཡོད་རེད་བ། དེའི་དབང་གི་སྒོ་ནས་ཁྱོད་ཀྱིས་ང་དེ་ནས་དམྱལ་བ་ལ་དུད་འགྲོ་ལ་ཁྲིད་སོང་བ། འོ་དེ་འདྲ་ཡིན་དུས་ཙང་ནས་ད་ཅིག་ནད་རིགས་404་དང་བགེགས་རིགས་80000་ཡོངས་རྫོགས་ཚང་མའི་གི་འབྱུང་ཁུངས་དེ་དཀའ་ངལ་སྤྲད་བསྡད་མཁན་དེ་ལུས་ཁྱོད་རང་ཡིན་ཟེར་ནས་ད་ཕག་གྲུས་དེ་འདྲ་བྱས་ནས་སེམས་དང་ལུས་གཉིས་པོ་ཕན་ཚུན་སྐད་ཆ་བཤད་ཡ་དེ་འདྲ་ཞིག་གསུངས་ཡོང་གི་འདུག་བ། དེ་ནས་ལུས་ཀྱིས་མ་རེད་ཟེར། ཁྱོད་རང་གིས་དང་པོ་ཁོ་ན་བསམ་བློ་མ་བཏང་བས་ན་ངས་དེ་འདྲའི་སྐད་ཆ་ལབ་མ། ཁྱོད་དང་པོ་ཁོ་ན་བསམ་བློ་དེ་འདྲ་བཏང་གི་འདུག་བ། དེ་ངས་དེ་འདྲ་མ་བྱས་རང་བྱས་རེད་ཟེར་མཁན་བཟོ་འདྲ་དེ་འདྲ་གསུངས་ཡོང་དུས་ཙང་ནས་དེ་མཐའ་མ་དེ་ལ་འོ་ད་ངས་སེམས་ཁྱོད་ད་ངས་ཧ་གོ་སོང་། ལུས་ཁྱོད་ཀྱིས་ད་ངས་ཧ་གོ་སོང་། ད་ལྟ་མ་བར་དུ་ང་འཁོར་བའི་ནང་ལ་མགོ་སྐོར་བཏང་གི་འདུག་ད་དེ་རིང་ནས་བཟུང་སྟེ་ད་ངས་ཁྱོད་རང་ལ་དེ་ནས་ཡ་བྱེད་ཀྱི་མེད་ཟེར་ན་ད་དེ་འདྲའི་གི་བསམ་བློ་ཅིག་བཏང་ཡོང་དུས་ཙང་ནས་དེ་ནས་འཁོར་བ་ནས་ཡར་གྲོལ་འགྲོ་གི་རེད་ཟེར་ན་ད་དེ་ཚོ་གི་རྣམ་གཞག་ཅིག་གསུངས་ཡོང་འདུག་འོ་དེ་བྱེད་དུས་ཙང་ནས་འཁོར་བ་ལུས་འཁོར་སེམས་འཁོར་ཟེར་ཡ་དེ་དེ་འདྲའི་གི་ཐོག་ནས་མར་འགྲེལ་བཤད་གནང་གི་ཡོད་ས་རེད། ཨོ་ཡ། ཇི་ལྟར་སྙན་པོ་འདུག་དེ་ཚོ་གཟིགས་དེར་བ་ནས་མཚམས་མཚམས་འདི་གཟའ་ད་སྤེན་པ་དང་ཉི་མའི་གི་སྐབས་ཐོག་ལ་གུང་སེང་བཏང་ཡག་ཆེད་དུ་ཏོག་ཙམ་གཟིགས་གནང་ན་ཡག་པོ་ཡོད་རེད། དེ་མ་གཏོགས་ང་ཚོས་འདི་དཔེ་ཆ་དེ་ཚོ་ག་ལེ་ག་ལེ་དེ་ནི་འབུ་གི་ཟ། ག་ལེ་ག་ལེ་དེ་ནི་ཐལ་བའི་འོག་ལ་ལྷག་ག་ལེ་ག་ལེ་དེ་ནི་འཐོར་འགྲོ་ཡ་ཉེན་ཁ་འདུག་དེ་བྱེད་དུས་ཙང་ནས་དེ་ནི་ཡང་ཅིག་དེ་འདྲ་ཞིག་བཞག་ཡིན་ན་ཏོག་ཙམ་སྙིང་ཡང་འཇིགས་རོགས་ཡ། ཨོ་དེ་འདྲ་རེད། དེ་ཡིན་དུས་དེ་ཚོ་གཟིགས་ན་དེ་གཅིག་རེད། འདི་ནི་འཁོར་བ་ལུས་འཁོར་བར་བྱེད་དོ། ད་དེ་ནས་འདི་ནས་མར་ལྷན་ཐབས་ཀྱི་གསུང་རྡོར་གསུམ་18་པ་དེ་ཡར་སྦྱར་དགོས། འདི་ལ་ལྷན་ཐབས་ནང་གི་ལྷན་ཐབས་ནང་གི་རྡོར་གསུམ་18་པ། ད་ང་ཚོ་17་པ་དེ་དེ་པར་རོ་དེ་ན་ད་བཞག་ཡག་རེད། སྦྱར་ས་རག་ས་མ་རེད། ག་ཟེར་ན། 17་པ་དེ་འདྲ་བོ་ཅིག་ག་ཚོད་སྔོན་མ་ཡར་ཚོམས་དང་པོ་གནས་སྐབས་སུ་སྦྱར་ཚར་བ། ཚོམས་དང་པོ་གནས་སྐབས་སུ་ཡང་སྦྱར་ས་ཅིག་ཡོད་རེད། དེ་དུས་སྦྱར་ཚར་རེད། ད་དེ་ཁོ་རང་ལྷན་ཐབས་ཚིག་རིང་པོ་དེ་ནང་ལ་ནི་རྡོར་གསུམ་དེ་འདྲ་བོ་འདྲ་བོ་གཉིས་ཡོང་གི་འདུག་བ། ད་ད་ལྟ་17་པ་དེ་ང་ཚོ་བཞག་རྒྱུ་རེད། ད་18་པ། འཁོར་བ་མཐའ་ཡོད་དུ་འདོད་པ་དང་མཐའ་མེད་དུ་འདོད་པ་ཡོད་མོད་ཀྱི། འདི་ནི་འཁོར་བ་མཐའ་མེད་སྤྲོས་པ་མེད་པར་བཞེད་དོ་ཟེར་ཡ་དེ་གསུངས་རེད། ད་དེ་སོང་དུས་ཙང་ནས་ང་ཚོ་འཁོར་བ་ལ་མར་འཁོར་ཚུལ་བཤད་ཡོང་དུས་ཙང་ནས་འཁོར་བ་འདི་ལ་མཐའ་ཡོད་པ་དང་འདོད་པ་དང་མཐའ་མེད་དུ་འདོད་པ་ལ་སོགས་པ་དང་དེ་འདྲའི་འདོད་སྟངས་འདྲ་མི་འདྲ་མང་པོ་ཅིག་ཡོད་རེད་གསུངས་པ་རེད། རེད། དེ་ནས། དཔེར་ན་དྭགས་པོ་རིན་པོ་ཆེ་གིས་དེ་ནས་ཐར་རྒྱན་ནང་ལ། དེ་ནས་འཁྲུལ་བ་ལ་རང་སངས་ཡོད་དམ་ཞེ་ན། མེད་དེ་འཁོར་བ་ལ་མཐའ་མེད་པར་གྲགས་པ་ཡིན་ནོ་གསུངས་འདུག་དེ་ཡིན་དུས་ཙང་ནས་འཁོར་བའི་གི་དེ་ནས་འཁྲུལ་བ་དེ་ལ་ཁོ་རང་རང་བཞིན་སྒོ་ནས་ཡར་སངས་འགྲོ་ཡ་མེད་གསུངས་དུས་ཙང་ནས་དེ་ནས་ང་ཚོ་འཁོར་བའི་གི་འཁྲུལ་བ་དེ་རྒྱུན་ཆད་འགྲོ་གི་མ་རེད་བ། དེ་མི་ཆད་ཡོང་དུས་འཁོར་བ་མཐའ་མེད་གསུང་གི་ཡོད་རེད། ཡང་དེ་ནས་གཞུང་ཁ་ཤས་ཁ་ཤས་ནང་ལ་སྤྱི་ཡི་འཁོར་བ་ལ་མཐའ་ཡོད་མ་རེད་དེ། ཡིན་ན་ཡང་བྱེ་བྲག་ཏུ་དེ་ནས་ད་ལྟ་འདི་ད་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པ་ལྟ་བུ་དེ་འདྲ་ཅིག་རྒྱུད་ལ་སྐྱེས་སོང་བ་ཡིན་ན་དེ་ནི་འཁོར་བ་མཐའ་ཡོད་རེད་གསུང་ཡང་འགྲོ། ད་ད་ལྟ་ཚད་མ་རྣམ་འགྲེལ་གྱི་གཞུང་ཕལ་ཆེར་ལེའུ་གཉིས་པའི་ནང་དུ་བ་ལ་དེ་ནི་ད་ལྟ་འདི་གང་ཟག་བྱེ་བྲག་པ་ཅིག་གི་རྒྱུད་ལ་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པ་རྒྱུད་ལ་སྐྱེས་སོང་བ་ཡིན་ན་དེ་ནི་འཁོར་བ་དེ་རྒྱུན་ཆད་འགྲོ་གི་རེད་གསུང་ཡང་འགྲོ། ད་དེ་འདྲ་ཡོང་གི་ཡོད་རེད་བ། སྤྱིར་བཏང་དེ་ནས་ད་ལྟ་འདི་མར་མེ་རྒྱུན་ཅན་དུ་སྐྱེས་བསྡད་པའི་སྐབས་སུ་ཁོ་ཅིག་རྒྱུན་ཆད་ཡ་ཡོད་མ་རེད་དེ། ཡིན་ན་ཡང་མར་མེ་གི་དེ་ནས་སྣུམ་དེ་རྫོགས་འགྲོ་བའི་སྐབས་སུ་རྒྱུན་དེ་ཆད་འགྲོ་གི་རེད་གསུང་ཡང་འགྲོ། ད་དེ་ནང་བཞིན་བྱས་ནས་རྣམ་པར་ཤེས་པ་དེ་དེ་ནས་ད་ལྟ་འདི་ལས་ཉོན་གྱི་རོགས་པ་དང་བཅས་པའི་སྐབས་འདྲ་བོ་གི་རྣམ་ཤེས་འདྲ་བོ་ཅིག་ཡིན་ན་ད་ཁོ་ཅིག་སྔ་མ་ལ་དེ་ནས་ཕྱི་མ་འབྱུང་། ཕྱི་མ་ལ་དེ་ནས་ཕྱི་མ་སྐྱེ་འགྲོ་ཡ་ཡིན་དུས་མཐའ་ཡོད་མ་རེད་དེ། ཡིན་ན་ལས་ཉོན་གཉིས་པོ་དེ་ཕར་རྒྱུན་བཅད་སོང་བ་ཡིན་ན་དེ་ནས་རྣམ་ཤེས་ཀྱི་འཁོར་བ་དེ་ལ་ད་མཐའ་ཡོད་རེད་གསུང་ཡང་འགྲོ། ད་དེ་འདྲ་ཅིག་གསུང་ཡོང་གི་ཡོད་རེད་བ། དེ་ནི་མཐའ་ཡོད་པར་འདོད་པ་དང་མཐའ་མེད་དུ་འདོད་པ་ལ་སོགས་པ་ཡོད་མོད་ཀྱི། འདིར་ནི་འཁོར་བ་མཐའ་མེད་སྤྲོས་པ་མེད་པར་བཞེད་དོ་གསུངས་པ་རེད། ད་སྤྱིར་བཏང་དེ་ནས་ད་ལྟ་འདི་ད་མཐའ་ཡོད་མཐའ་མེད་འདོད་པ་དེ་འདྲའི་མང་པོ་ཅིག་འདུག་སྟེ། ཡིན་ན་ཡང་འདིར་ཀུན་རྫོབ་ཀྱི་དབང་དུ་བྱས་པ་ཡིན་ན་འཁོར་བ་ལ་མཐའ་མེད། དོན་དམ་གྱི་དབང་དུ་བྱས་པ་ཡིན་ན་ནི་སྤྲོས་པ་མེད་པ་ཡིན་ནོ། ད་དེ་འདྲ་ཅིག་ཕལ་ཆེར་བཤད་དགོས་དགོས་ས་རེད་བསམ་ས་རེད་འདི། ཀུན་རྫོབ་དབང་དུ་བྱས་དུས་ཙང་ནི་མཐའ་ཡོད་མ་རེད། ད་འཁོར་བ་སྤྱི་ལྡོག་པ་ལ་གལ་སྲིད་འཁོར་བ་སྤྱི་ལྡོག་པ་ལ་མཐའ་ཡོད་སོང་ན་ད་ང་རང་ཚོ་ལྷོད་ལྷོད་བྱས་ནས་བསྡད་ཀྱི་ན་འགྲིག་གི་རེད་བ། འཁོར་བ་དེ་མཐའ་ལ་ཐུག་དུས་ཙང་ནི་དེ་ནི་མྱང་འདས་སྒང་ལ་ཁོ་ཉི་མ་གཅིག་ལ་ཏག་ཏག་སླེབས་འགྲོ་གི་རེད་དེ། ཡིན་ནའང་འཁོར་བ་སྤྱི་ལྡོག་པ་དེ་ལ་མཐའ་མེད་སོང་དུས་ཙང་ནི་ང་ཚོ་ད་ག་ས་ལྷོད་ལྷོད་བྱས་ནས་བསྡད་ནས་ཡ་གི་ལ་སླེབས་འགྲོ་ཡ་དེ་འདྲ་ཅིག་མེད་པ་ཡིན་པ་རེད། དེ་ཡིན་དུས་འཁོར་བ་མཐའ་མེད། དེ་ནས་ཅིག་དོན་དམ་ཆོས་ཉིད་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་ནི་ད་ཅིག་ཡོད་མེད་ལ་སོགས་པ་མཐའ་ཐམས་ཅད་དང་བྲལ་སོང་བ་ཡིན་དུས་ཡོད་དང་མེད་ཟེར་ཡ་སྐད་ཆ་དེ་འདྲ་ཅིག་བཤད་ཡོང་ཡ་ཡོད་མ་རེད་གསུངས་པ་རེད། འོ་དེ་ཡིན་དུས་སྤྲོས་པ་མེད་པར་བཞེད་དོ། འོ་དེ་ཅི། ད་འདི་ནས་དེ་ནས་ས་བཅད་བཞི་པ་མ་རིག་པ་ལས་12་པོ་སྐད་ཅིག་ལ་རྫོགས་པར་བསྟན་པ། དེ་ལ་མདོར་སོང་ལྔ་པ་དེར་བ་རྟེན་འབྲེལ་12་ལ་མ་རིག་པ་ཆ་གཅིག་ཏུ་འདོད་པ་ཡིན་མོད་ཀྱི། འདིར་ནི་རྟེན་འབྲེལ་12་མ་རིག་པའི་དབུས་སུ་བཞེད་དོ་གསུངས་པ་རེད། ད་དེ་གསུངས་དུས་ཙང་ནས་སྤྱིར་བཏང་དེ་ནས། ད་ལྟ་འདི། ད་རྟེན་འབྲེལ་ཡན་ལག་12་ཟེར་བཤད་ཡོང་དུས་ཙང་ནས་ད་ལྟ་མངོན་པ་མཛོད་ཀྱི་གནས་སྐབས་སུ་མ་རྟེན་འབྲེལ་ཡན་ལག་12་རེ་རེ་བཞིན་དུ་གསུངས་ཡོང་གི་ཡོད་རེད་བ། མ་རིག་པ་དང་འདུ་བྱེད་དང་རྣམ་ཤེས་ལ་སོགས་པ་ནས་རྒ་ཤི་གི་བར་གྱི་རྟེན་འབྲེལ་ཡན་ལག་12་གཅིག་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེའི་རྟེན་འབྲེལ་ཡན་ལག་12་བཤད་ཡོང་དུས་ད་མ་རིག་པ་ཟེར་ཡ་དེ་ཡང་ཡན་ལག་12་ཀྱི་ནང་ནས་ཁོ་སྡེ་ཚན་དང་པོ་འདྲ་བོ་ཅིག་དེ་ནས་དེའི་འོག་དེ་ནས་མ་རྣམ་ཤེས་ཟེར་ཡོང་དུས་ཁོ་རང་སྡེ་ཚན་དང་པོ་འདྲ་བོ་ཅིག་ཕལ་ཆེར་མ་སོང་ན་རྟེན་འབྲེལ་ཡན་ལག་12་པོ་ཡོངས་སུ་རྫོགས་པ་དེ་ཅིག་ག་རེ་ཟེར། ཐོབ་ཐང་ཡང་འདྲ་མཉམ་ཡིན་བསྡད་པ་འདྲ་བོ་ཅིག་ལ། འགན་ཡང་ཆ་ཚང་ལ་འདྲ་མཉམ་ཡོད་བསྡད་མཁན་འདྲ་བོ་ཅིག་ཕན་ཚུན་གཅིག་གིས་གཅིག་ལ་ཡང་ཁོ་ཅིག་རོགས་པ་ཡང་བྱེད་སྟངས་ཐོག་ནས་ཡང་གཅིག་པ་ཡིན་བསྡད་མཁན་འདྲ་བོ་ཅིག་མ་གཏོགས་པའི་མ་རིག་པ་དེ་དཔེ་ནོར་འཁྲུལ་ཚབས་ཆེན་བསགས་བསྡད་མཁན་ཡིན་པ་ཅིག་ངོས་འཛིན་ད་ང་ཚོ་བཟོ་མི་ཐུབ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་འཇིག་རྟེན་གསུམ་པོ་དེ་གསུང་གི་ཡོད་མ་རེད། རྟེན་འབྲེལ་12་མ་རིག་པའི། འདིར་ནི་རྟེན་འབྲེལ་12་མ་རིག་པའི་དབུས་སུ་བཞེད་དོ་གསུངས། དེ་གསུང་དུས་ཙང་ནས། རྟེན་འབྲེལ་ཡན་ལག་12་ཟེར་དེ་ཁོ་ཅིག་གྲངས་ཀའི་སྒོ་ནས་དེ་འདྲ་ཅིག་རྩིས་བྱས་པ་རེད་མ་གཏོགས། དངོས་གནས་བྱས་པ་ཡིན་ན་རྟེན་འབྲེལ་ཡན་ལག་12་ཟེར་ཡ་དེ་མ་རིག་པ་གི་གཡོས་བསྡད་པའི་གི་ད་ཆ་ཤས་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ང་རང་ཚོ་རྩ་བའི་ནང་ལ་རྟེན་འབྲེལ་12་མ་རིག་གི་དབུས་སུ་བཞེད་དོ་ཟེར་ན་དེ་འདྲ་གསུང་གི་རེད་དེ། སྣང་མཛད་ཡེ་ཤེས་སྒྲོན་མེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། རྟེན་འབྲེལ་11་དེ་མ་རིག་པའི་དབུས་སུ་བཞེད་གསུངས་འདུག་འགྲེལ་བཤད་དེ་འདྲ་ཅིག་འགྲོ་ནས་དེ་ཡག་པོ་འདུག་རྟེན་འབྲེལ་11་དེ་མ་རིག་པའི་དབུས་བཞག་པ་རེད། ད་རྟེན་འབྲེལ་11་དེ་མ་རིག་པའི་དབུས་བཞག་པ་རེད་གསུངས་དུས་ཙང་ནས་དཔེར་ཆ་བཞག་པ་ཡིན་ན། འགྱིག་དམ་11་གི་ནང་ལ་ཆུ་གིས་སྦྱངས་བཞག་པ་ནང་བཞིན་རེད། ད་འགྱིག་དམ་དཀར་པོ་དམར་པོ་སེར་པོ་གྲུ་བཞི་ཆེན་པོ་ཆུང་ཆུང་ལ་སོགས་པ་ཡོད་ཆོག་གི་རེད་དེ། ཡིན་ན་ཡང་དེའི་ནང་ལ་ཐམས་ཅད་ལ་ཆུ་གིས་སྦྱངས་བསྡད་པ་ཡིན་པ་གཅིག་པ་ནང་བཞིན་བྱས་ནས། རྟེན་འབྲེལ་ཡན་ལག་11་པོ་དེ་དག་ཐམས་ཅད་ལ་ཡང་མ་རིག་པ་གི་ཤུགས་རྐྱེན་སྤྲད་བཞག་པ་གཅིག་དང་། ཐམས་ཅད་ཀྱི་ནང་ནས་དེ་ནི་གཙོ་བོ་འགྲོ་དེ་མ་རིག་པ་ཡིན་བསྡད་མཁན་གཅིག་དང་། གལ་སྲིད་མ་རིག་པ་དེ་མེད་སོང་བ་ཡིན་ན་རྟེན་འབྲེལ་ཡན་ལག་གཞན་དག་དེ་ཚོ་ཚང་མ་ལ་འཇོན་ཐང་གཏན་ནས་མེད་བསྡད་མཁན་ཅིག་འཁོར་བ་ལ་དེ་ནས་ཁྲིད་མི་ཐུབ་མཁན་གྱི་རང་བཞིན་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་ང་ཚོ་ནམ་རྒྱུན་ཁ་རྒྱུན་གྱི་ཚིག་ཅིག་ཡོད་པ། བྱེད་གཏེ་18་ཀྱི་གཙོ་བོ། དེ་ཡིན་དུས་ཙང་ནས་བྱེད་གཏེ་11་གི་གཙོ་བོ་དེ་ད་མ་རིག་པ་རེད་ཟེར་ནས། འོ་ད་དེ་ངོས་འཛིན་གནང་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་འདི་གི་གཙོ་བོ་ཤུགས་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྟེན་འབྲེལ་ཡན་ལག་12་ནང་ནས་11་གི་ནང་ནས་གཙོ་ཆེ་ཤོས་འདྲ་བོ་དེ་མ་རིག་པ་རེད་བསྡད་ཡོད་རེད། མ་རིག་པ་དེ་མ་སྤངས་པའི་དུས་དེ་སྲིད་དུ་དེ་ནི་རྟེན་འབྲེལ་ཡན་ལག་གཞན་དག་གི་དེ་ནི་རྒྱུན་དུ་ལྡོག་ཐུབ་ཀྱི་མ་རེད། དེ་བྱས་ནས་དེ་ནི་དང་པོ་ཐོག་མར་དེ་ནི་མ་རིག་པ་དེ་ཕར་སྤོང་བར་བྱེད་པའི་ལ་ད་འབད་བརྩོན་བྱེད་དགོས་རེད་ཟེར་ནས་ད་དེ་འདྲ་ཅིག་གསུངས་པ་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་རྟེན་འབྲེལ་ཡན་ལག་12ནང་གི་མ་རིག་པ་ཟེར་ཡ་དེ་ལ་ངོས་འཛིན་བྱེད་སྟངས་འདྲ་བོ་དང་ཅིག་ཏོག་ཙམ་ཏོག་ཙམ་མ་འདྲ་བ་མ་འདྲ་བ་ཡོང་གི་འདུག་བ། ད་ལྟ་འདི་དཔེར་ན་མངོན་པ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། དེ་ནས་ཡན་ལག་12བཤད་ཡོང་དུས་མ་རིག་པ་ཟེར་ཡ་དེ། དེ་ནས་འདི་གསུངས་འདུག་བ། ག་ཟེར། རིག་པའི་མི་མཐུན་ཕྱོགས་ཆོས་གཞན། མ་རིག་མུན་མཛའ་རྫུན་སོགས་བཞིན། རིག་པ་ཡེ་ཤེས་ཀྱི་འགལ་ཟླ་ཉིད་དུ་གྱུར་བསྡད་པའི་གི། དེ་ནི་ཅིག་སེམས་བྱུང་རྨོངས་པ་འདྲ་བོ་ཅིག་ལ་མ་རིག་པ་ཟེར་ནས་བཤད་དགོས་རེད། འོ་དེ་ཡིན་དུས་ཡང་ཅིག་རིག་པ་ཡེ་ཤེས་བཀག་ཙམ་དེ་མ་རིག་པ་མ་རེད། གལ་སྲིད་དེ་འདྲ་ཡིན་ན་བུམ་པ་དང་ཀ་བ་ལ་སོགས་པ་ཡང་དེ་ནི་མ་རིག་པ་ཆགས་འགྲོ་ཡའི་ཉེན་ཁ་ཡོད་དུས་ཙང་ནས། དེ་ནི་བཀག་ཙམ་མ་ཡིན་པར་རིག་པ་ཡེ་ཤེས་ཀྱི་དངོས་ཀྱི་འགལ་ཟླ་ཉིད་དུ་གྱུར་བསྡད་མཁན་གྱི་དེ་ནི་སེམས་བྱུང་རྨོངས་པ་ཅིག་ལ་མ་རིག་པ་ཟེར་བཤད་དགོས་རེད་ཟེར་ན་དེ་འདྲའི་ངོས་འཛིན་བྱེད་སྟངས་གཅིག་གསུངས་ཡོང་གི་ཡོད་རེད། ད་ཁ་གསལ་ཤོས་འདྲ་བོ། དེ་ནས་ཡང་མ་རིག་པ་ངོས་འཛིན་བྱེད་སྟངས་གཅིག་ལ་ད་ལྟ་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་དབུ་མ་རིགས་པ་དྲུག་ཅུ་པའི་ནང་ལ་དེ་ནས་འདི་གསུངས་འདུག་བ། རྒྱུ་ཅན་ལས་སྐྱེས་དངོས་རྣམས་ལ། ཡང་དག་ཉིད་དུ་རྟོག་པ་གང་། དེ་ལ་སྟོན་པས་མ་རིག་གསུངས། དེ་ལས་ཡན་ལག་12འབྱུང་གསུངས་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་མ་རིག་པ་ཟེར་ཡ་དེ་གཙོ་བོ་དེ་ནས་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བཞག་པའི་གི་དངོས་པོ། ད་ང་རང་ཚོ་ནམ་རྒྱུན་སྣང་བ་གི་དངོས་པོ་ཡོད་རེད་བ། འདི་འདྲ་བོ་སྣང་བའི་གི་དངོས་པོ་འདི་ཐམས་ཅད་ལ་རྒྱུ་ཅན་ལས་སྐྱེས་དངོས་རྣམས་ལ། ཡང་དག་ཉིད་དུ་རྟོག་པ་གང་། འདི་འདྲའི་གི་དངོས་པོ་འདི་དག་ཐམས་ཅད་ཡང་ཁོ་ཅིག་རྒྱུ་དང་རྐྱེན་འདུས་པ་ཙམ་ལ་བརྟེན་ནས་བྱུང་བཞག་པ་ལྟ་བུ་མ་ཡིན་པར། འདི་དག་ཐམས་ཅད་རང་དབང་ཚུགས་ཐུབ་ཀྱི་སྒོ་ནས་བདེན་པར་གྲུབ་པའི་ངོ་བོའི་སྒོ་ནས་ཡོད་རེད་བསམ་པའི་གི་བློ་ལིང་ལིང་བ་ལྟ་བུ་གཅིག་ལ་དེ་ནི་མ་རིག་པ་ཡིན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། རྒྱུ་ཅན་ལས་སྐྱེས་དངོས་རྣམས་ལ། དེ་ལ་སྟོན་པས་མ་རིག་གསུངས། དེ་འདྲའི་གི་མ་རིག་པ་དེ་ལ་བརྟེན་ནས་དེ་ནི་རྟེན་འབྲེལ་ཡན་ལག་གཞན་ཚང་མ་ཐམས་ཅད་དེ་ནི་ཡོང་ཡོང་གི་རེད་ཟེར་ནས། འོ་ད་དེ་འདྲའི་བྱས་ནས་མ་རིག་པ་ངོས་འཛིན་གནང་བཞག་པ་དེ་འདྲའི་ཡོང་གི་འདུག་བ། དེ་ནས་ད་ལྟ་ང་རང་ཚོ་གི་དགོངས་གཅིག་གི་དེ་ནས་འགྲེལ་ཆེན་གྱི་ནང་ལ་ག་རེ་གསུངས་འདུག་ཟེར་ན། ད་མ་རིག་པ་ཟེར་ཡ་དེ་ཅིག་དྲན་པ་ཐོར་སོང་བ་དང་བརྗེད་སོང་བ་ལ་སོགས་པ་ལྟ་བུ་དེ་འདྲ་ཅིག་ལ་མ་རིག་པ་ཟེར་བཞག་གི་མ་རེད། འོ་ན་དེ་ནས་ད་ལྟ་འདི་མ་རིག་པ་དེ་ག་རེ་ལ་བཤད་དགོས་རེད་ཟེར་ན། མཚན་མ་དང་དེ་ནས་དམིགས་པར་འཛིན་པའི་གི་ད་བློ་འདི་རྣམས་ལ་དེ་ནས་མ་རིག་པ་ཟེར་བཤད་དགོས་རེད་གསུངས་འདུག་ཙང་ནས། དོན་དུ་དེ་ནས་ད་ལྟ་འདི་གནས་ཚུལ་ལ་སྒྲིབ་པར་བྱེད་མཁན། གནས་ཚུལ་དང་མི་མཐུན་པ། གནས་ཚུལ་ལ་མི་གསལ་བ། འོ་ད་དེ་འདྲའི་གི་དེ་ནི་ཅིག་སེམས་དང་སེམས་བྱུང་གི་རྣམ་རྟོག་གི་ཚོགས་དེ་དག་ཐམས་ཅད་ལ་དེ་ནི་གཙོ་བོ་མ་རིག་པ་ཟེར་ནས་བཤད་དགོས་རེད་མ་གཏོགས། མ་རིག་པ་ཟེར་དུས་སེམས་བྱུང་བྱེ་བྲག་པ་གཅིག་གཅིག་པུ་གི་སྐད་ཆ་དེ་འདྲ་གང་ཡང་མ་རེད་ཟེར་ནས། འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་ཡང་དེ་ནི་ད་ལྟ་འདིའི་ངོས་འཛིན་གནང་སྟངས་དེ་འདྲའི་གསུང་སྟངས་ནང་བཞིན་གནང་ཡོང་དུས་ཙང་ནས། དེ་ནི་འདིའི་སྐབས་ལ་ཀུན་མཁྱེན་གྱིས་ཡང་མདོ་སྡུད་པའི་གི་ལུང་གིས་དྲངས་འདུག་བ། སེམས་ཅན་ཐ་མ་འབྲིང་དང་མཆོག་གྱུར་ཇི་སྙེད་པ། དེ་ཀུན་མ་རིག་ལས་བྱུང་བདེ་བར་གཤེགས་པས་གསུངས་གསུངས་དུས་ཙང་ནས། ཅིག་སེམས་ཅན་ཐ་མ་སོ་སོའི་སྐྱེ་བོ་ལ་སོགས་པ་འདྲ་ཅིག་ཡིན་ན་ཡང་དེ་ནི་མ་རིག་པ་དེའི་དབང་གི་སྒོ་ནས་འཁོར་བ་ལ་འཁོར་བསྡད་ཀྱི་ཡོད་པ། འབྲིང་དེ་ནས་ཉན་རང་ལ་སོགས་པ་འདྲ་ཅིག་ཡིན་ན་ཡང་དེ་ནི་ཅིག་ཐེག་པ་ཆེན་པོའི་ལམ་ལ་ཞུགས་མི་ཐུབ་པ་ལ་སོགས་པ་ལྟ་བུ་དེ་ཚོ་ཡང་མ་རིག་པ་དེའི་དབང་གིས་བཟོ་བསྡད་ཀྱི་ཡོད་པ། མཆོག་དེ་ནས་ཅིག་བྱང་ཆུབ་སེམས་དཔའ་ས་བཅུ་པ་ལ་གནས་པ་ཡིན་ན་ཡང་ད་དུང་དེ་ནས་ཅིག་རྒྱུ་འབྲས་ཀྱི་གནས་དང་ཤེས་བྱའི་གི་དེ་ཁོ་ན་ཉིད་ཀྱི་གནད་འགག་དེ་ཚོ་ཚང་མ་དང་། ཡང་ན་ཅིག་ཇི་ལྟ་བ་དང་ཇི་སྙེད་པའི་མཁྱེན་ཇི་སྙེད་པ་རྣམ་པ་གཉིས་པོ་དེ་ཁོ་དུས་གཅིག་ཆར་དུ་མཁྱེན་མི་ཐུབ་པ། དེ་འདྲ་བོ་དུས་གཅིག་ཆར་དུ་མཁྱེན་པ་ལ་སྒྲིབ་པར་བྱེད་མཁན་དེ་འདྲ་ཅིག་ཡོད་སོང་བ་ཡིན་དུས་ཙང་ནས། འོ་ད་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་ཁོ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་དེ་འདྲ་ཅིག་རེད་གསུངས་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་ཅིག་མ་རིག་པ་ཟེར་ཡང་དེ་ཡང་ཅིག་བདེན་འཛིན་གྱི་མ་རིག་པ་ཙམ་མ་ཡིན་པ། དེ་ནི་མ་རིག་པ་དེ་ལས་རྒྱ་ཆེ་བ་འདྲ་བོ་ཞིག་ལ་དེ་ནི་ངོས་འཛིན་གནང་གི་ཡོད་ས་རེད་བསམ་ས་འདྲ་བོ་དེ་འདྲ་ཞིག་འདུག་འགྲེལ་པ་ནང་ལ། འོ་དེ་རེད། དེ་ཡིན་དུས་མ་རིག་པའི་ཡུལ་སུ་བཞེད་དོ། འོ་ཡ། ད་དེ་རེད། ད་འདི་ནས་མར་མདོར་གསུང་དྲུག་པ། དེ་ནས་རྟེན་འབྲེལ་12ནི་ཆ་གསུམ་དུམ་བུ་གསུམ་དུ་རྫོགས་པར་འདོད་མོད་ཀྱི། འདི་ནི་རྟེན་འབྲེལ་12སྐད་ཅིག་མ་གཅིག་ལ་ཚང་བར་བཞེད་དོ་གསུངས་རེད། ད་འདི་ཡང་རྟེན་འབྲེལ་12ཆ་གསུམ་དུམ་བུ་གསུམ་དུ་རྫོགས་པར་འདོད་མོད་ཀྱི་ཟེར་དེ་ནོར་དུ་ཡོད་རེད་གསུང་གི་ཡོད་མ་རེད། དེ་ཡང་མཁྱེན་དགོས་རེད། ང་ཚོ་སྤྱིར་བཏང་ཁ་སང་སྔོན་མ་ཞུས་ཡིན་པ། དགོངས་གཅིག་གི་སྤྱི་གཞི་ཡོད་དོ་ཅོག་ཐམས་ཅད་དེ། འོ་ད་འདི་སྤྱི་གཞི་རེད། ང་ཚོ་སློབ་སྦྱོང་བྱེད་དགོས་མ་རེད་ཟེར་ཡ་མ་ཡིན། སྤྱི་གཞི་ཚང་མ་མཁྱེན་དགོས་འདུག་སྤྱི་གཞི་ཚང་མ་དེ་ང་ཚོ་ཐུན་མོང་གི་གཞུང་ནང་ལ་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། དེ་ཡིན་དུས་ཐུན་མོང་གཞུང་ནང་ལ་ཡོངས་གྲགས་ཡིན་བསྡད་པ་དེ་ང་ཚོ་དེ་ནས་མཁྱེན་ནས། དེའི་ཐོག་ནས་དེ་ནས་ཅིག་འཇིག་རྟེན་གསུམ་མགོན་ཁྱད་ཆོས་ག་རེ་ག་རེ་ཡོད་པ་དེ་བཙལ་དགོས་རེད་མ་གཏོགས་པའི། ཐུན་མོང་གཞུང་དེ་ཕལ་ཆེར་ནོར་ཡོད་ཤག་འདྲ་བོ་ཅིག་དང་འགྲིག་མེད་ཤག་ཤག་འདྲ་བོ་ཅིག་བརྩིས་ནས་ཕར་བཞག་དེ་ནས་དེའི་སྒང་ནས་འཇིག་རྟེན་གསུམ་མགོན་དགོངས་པ་ཅིག་བཙལ་དགོས་བསམ་ན། དེ་ནི་ཕལ་ཆེར་ཚར་ཚར་བ་འདྲ་བོ་ཅིག་རེད། དཔེར་ན་ཤར་ཕྱོགས་ལ་འགྲོ་དགོས་བསམ་ན་ནུབ་ཕྱོགས་ལ་ཁ་ཕྱོགས་སོང་བ་ནང་བཞིན་གྱི་ཆགས་འགྲོ་གི་རེད་བསམ་བསམ་འདུག་དེ་ཡིན་དུས་ཙང་ནས་དེ་ནས་ཅིག་ཐུན་མོང་གི་གཞུང་དེ་ཚོ་ནང་ནས་གསུངས་པ་དེ་ཚོ་ཡང་མཁྱེན་དགོས་ཀྱི་འདུག་དེ་ཡིན་ཙང་ད་ལྟ་འདི་ད་འདི་ནས་རྟེན་འབྲེལ་12ནི་ཆ་གསུམ་དུམ་བུ་གསུམ་དུ་རྫོགས་པར་འདོད་མོད་ཀྱི་ཟེར་ཡང་། ད་འདི་གཙོ་བོ་ང་ཚོ་མངོན་པ་མཛོད་ཀྱི་གནས་སྐབས་སུ་རྟེན་འབྲེལ་ཡན་ལག་12དེ་ཚེ་གསུམ་ལ་རྫོགས་ཚུལ་བཤད་པ་དེ་རེད། ཚེ་གསུམ་ལ་རྫོགས་ཚུལ་བཤད་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་ད་ཅིག་རྟེན་འབྲེལ་ཡན་ལག་12ཟེར་ཡ་དེ། ལུས་རྟེན་གཅིག་གི་ཐོག་ལ་ཡང་ཚང་བསྡད་ཀྱི་ཡོད་རེད་ལ། ལུས་རྟེན་གཉིས་ཀྱི་ཐོག་ལ་སྦྱར་རྒྱུ་ཡོད་རེད། དེ་ཡིན་ན་མཛོད་ཀྱི་ནང་ལ་ད་གཙོ་བོ་ག་རེ་ཟེར་ན། ད་ལྟ་འདི་གསུངས་ཡོད་པ། རྨོངས་པ་རྣམ་གསུམ་ལྡོག་པའི་ཕྱིར། དེ་བྱེད་དུས་ཙང་ནས་སྔོན་མཐའ་ལ་རྨོངས་པ་དང་ཕྱི་མཐའ་ལ་རྨོངས་པ་དང་ད་ལྟ་བ་ལ་དེ་ནི་རྨོངས་པ་དང་། དེ་འདྲའི་གི་རྨོངས་པ་རྣམ་པ་གསུམ་པོ་དེ་ལྡོག་པར་བྱ་བའི་ཆེད་དུ། དེ་ནི་རྟེན་འབྲེལ་ཡན་ལག་12ཆ་གསུམ་ལ་དགོས་པ་ཡིན་གསུངས་རེད་བ། དེ་དགོས་ཡོང་དུས་ཙང་ནས་མ་རིག་པ་དང་། དེ་ནས་ད་ལྟ་འདི་ འདུ་བྱེད་ཟེར་ཡ་དང་དེ་གཉིས་པོ་དེ་སྐྱེ་བ་སྔ་མའི་གི་གནས་སྐབས་ལ་སྦྱར་དགོས་རེད། དཔེར་ན་སྐྱེ་བ་སྔ་མའི་གི་མ་རིག་པ་དང་སྐྱེ་བ་སྔ་མའི་གི་འདུ་བྱེད་ཟེར་ཡོང་དུས་དེའི་སྐབས་སུ་མ་རིག་པ་དེ་མཚོན་པ་ཙམ་རེད་མ་གཏོགས་པའི་མ་རིག་པ་གཙོ་བོར་བྱས་པའི་ཉོན་མོངས་པ་དེ་དག་རེད། དེ་ནས་འདུ་བྱེད་ཟེར་དུས་མཚོན་པ་ཙམ་རེད། དེ་གཙོ་བོར་གྱུར་པའི་དེ་ནི་ལས་ཐམས་ཅད་རེད། དེ་འདྲའི་གི་མ་རིག་པ་དང་འདུ་བྱེད་གཉིས་པོ་དེ་ལ་བརྟེན་ནས་དེ་ནི་ད་ལྟའི་ང་ཚོ་རྣམ་ཤེས་འདི་མ་ཡི་མངལ་ལ་ཉིང་མཚམས་སྦྱར་ཡོང་བ་རེད། དེ་ནས་རྣམ་ཤེས་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ། བར་དུ་ད་ལྟའི་སྔོན་མའི་གི་དེ་ནས་ལས་ཉོན་གཉིས་པོ་དེ་གི་འབྲས་བུ་རེད། དེ་ནས་སྲེད་པ་དང་ལེན་པ་སྲིད་པ་ཟེར་ན་དེ་འདྲའི་གསུམ་ཡོད་པའི་ནང་ནས་སྲེད་པ་དང་ལེན་པ་གཉིས་པོ་དེ་ད་ལྟའི་མི་ཚེ་འདི་ནང་གི་ཉོན་མོངས་པའི་སྡེ་ཚན་རེད། དེ་ཡིན་དུས་སྲེད་ལེན་གཉིས་པོ་དེ་གཙོ་བོ་བཤད་རེད། དེ་ཡིན་ན་ཡང་མ་རིག་པ་ཟེར་ཡ་དེ་ཡང་དེའི་ཁོངས་སུ་གཏོགས་དགོས་རེད། དེ་ནས་ད་ལྟ་འདི་ལེན་པ་ཟེར་ཡ་དེ་ཡང་ད་ལྟ་འདི་སྲིད་པ་ཟེར་ཡ་དེ་ལས་ཀྱི་ངོ་བོ་རེད། དེ་འདྲ་བྱས་ཡིན་དུས་ཙང་ནས་དེ་འདྲའི་གི་ལས་དང་ཉོན་མོངས་པ་དང་མི་ཚེ་འདི་ནང་ལ་ཚང་སོང་བ་ཡིན་དུས་ཡང་མ་འོངས་པ་གི་དེ་ནས་སྐྱེ་བ་ཕྱི་མའི་གི་སྐྱེ་བ་དང་རྒ་ཤི་སླེབས་ཡོང་གི་རེད་ཟེར་ནས། འོ་ད་དེ་འདྲ་བྱས་ནས་རྟེན་འབྲེལ་ཡན་ལག་12་ཚེ་གསུམ་ལ་སྦྱར་ནས་གསུངས་ཡོང་བ་དེ་རེད། དེ་ཡིན་དུས་རྟེན་འབྲེལ་12་ནི་ཆ་གསུམ་དུ་དུམ་བུ་གསུམ་དུ་རྫོགས་པར་འདོད་མོད་ཅེས་དེ་ཡང་འགྲིག་གི་རེད་གསུངས་པ་རེད། ཡིན་ན་ཡང་དེ་ཙམ་རེད་པས། རྟེན་འབྲེལ་ཡན་ལག་12་ཀྱི་རྣམ་གཞག་བཤད་སྟངས་དེ་ཙམ་གཅིག་རེད་པས་ཟེར་ན་དེ་ཙམ་མ་རེད། རྟེན་འབྲེལ་ཡན་ལག་12་དེ་ད་དུང་དེ་ལས་ཚུར་བསྡུ་བ་ཡིན་ན་དེ་ནས་ཅིག་མི་ཚེ་གཉིས་མི་ཚེ་གཅིག་དེ་ལས་ཡང་ཚུར་བསྡུ་བ་ཡིན་ན་བྱ་རྫོགས་སྐད་ཅིག་མ། དེ་ལས་ཚུར་བསྡུ་བ་ཡིན་ན་ཡང་དུས་མཐའི་སྐད་ཅིག་མ་གཅིག་གི་ནང་ལ་ཡང་རྟེན་འབྲེལ་ཡན་ལག་12་ཆ་ཚང་ཚང་ཆོག་གི་རེད་ཟེར་ད་དེ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་འདི་དེ་ནས་ད་ལྟ་འདི་མངོན་པ་མཛོད་ཀྱི་རང་འགྲེལ་གྱི་དགོངས་པ་འདྲ་བོ་ཡང་ཆགས་ཡོང་གི་ཡོད་ས་རེད། གང་ཡིན་ཟེར་ན་མཛོད་རང་འགྲེལ་ལ་འདི་གསུངས་འདུག་བ། ཁྱེད་རྣམ་པ་གཟིགས་གནང་ན་དེ་ནས་མཛོད་རང་འགྲེལ་དེ་བསྟན་འགྱུར་གྱི་པོ་ཏི་140་རེད། དེའི་དེ་ནས་ཤོག་གུ་125། མདུན་ཕྱོགས་ཀྱི་དེ་ནས་ཡིག་ཕྲེང་4་པའི་ནང་ལ། རྟེན་ཅིང་འབྲེལ་བར་འབྱུང་བ་དེ་ནི་རྣམ་པ་བཞིར་བརྗོད་དོ། ད་རྟེན་འབྲེལ་ཡན་ལག་12་སྐོར་དེ་ལ་ང་ཚོ་བསམ་བློ་བཏང་སྟངས་མ་འདྲ་བ་ཁག་བཞི་སྒོ་ནས་བསམ་བློ་བཏང་དགོས་རེད། ག་འདྲ་བྱས་ནས་བཏང་དགོས་རེད་ཟེར་ན། སྐད་ཅིག་མའི་རྟེན་འབྲེལ་དང་། སྐད་ཅིག་པ་དང་། རྒྱུན་ཆགས་པ་དང་། འབྲེལ་བ་ཅན་དང་། གནས་སྐབས་པའོ་ཟེར་ནས་དེ་ནི་གནས་སྐབས་ཀྱི་རྟེན་འབྲེལ། གནས་སྐབས་རྟེན་འབྲེལ་ཟེར་ཡ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རྟེན་འབྲེལ་ཡན་ལག་12་ཆ་གསུམ་ལ་རྫོགས་ཚུལ་དེ་རེད། སྔོན་གྱི་གནས་སྐབས། ད་ལྟའི་གནས་སྐབས། ཕྱི་མའི་གནས་སྐབས་གསུམ་ལ་རྟེན་འབྲེལ་ཡན་ལག་12་སྦྱར་ནས་གསུངས་ཡོད་དེ་རེད། དེ་ནས་དེའི་ནང་ལ་སྐད་ཅིག་མའི་རྟེན་འབྲེལ་གསུངས་ཡ་ཅིག་འདུག་བ། ད་ལྟའི་ང་རང་ཚོ་འདི་ནས་འཇིག་རྟེན་གསུམ་མགོན་གྱི་དགོངས་གཅིག་ནང་ནས་གསུངས་པ་འདི་ལ་ཚུར་སྦྱར་བྱས་ན་དེ་ཏག་ཏག་ཡོད་བསྡད་པ་འདྲ་བོ་ཅིག་ཡོང་གི་འདུག་བ། གང་ཡིན་ཟེར་ན། དེ་ནས་མཛོད་རང་འགྲེལ་ནང་ལ་སྐད་ཅིག་མའི་རྟེན་འབྲེལ་ཟེར་ཡ་དེ་ངོས་འཛིན་བྱས་ཡོང་དུས་ཙང་ནས་སྐད་ཅིག་མ་ཇི་ལྟ་བུ་ཞེ་ན། འདི་ལྟར་ཆགས་པའི་དབང་གིས་སྲོག་གཅོད་པའི་རྨོངས་པ་གང་ཡིན་པ་དེ་ནི་མ་རིག་པའོ། ད་སྲོག་གཅོད་པའི་གི་ལས་ཀ་བྱེད་བྱེད་པའི་སྐབས་འདྲ་བོ་ཅིག་ལ་སྦྱར་ཡོང་གི་འདུག་བ། ང་ཚོ་དཔེར་ན་ཅིག་ཤ་ཅིག་ཟ་དགོས་བསམ་ནས་ཉ་དང་ད་བྱ་དེ་ལ་སོགས་པ་དེ་འདྲ་ཅིག་བསད་ཡོང་གི་ཡོད་ན། སྐབས་དེ་དུས་དེ་ནས་སྲོག་གཅོད་པའི་སྐབས་སུ། རྨོངས་པ་མ་རིག་པ་དེ་ཡོད་ཡོད་ཁ་རེད་བ། སྤྱིར་བཏང་འདོད་ཆགས་ཀུན་ནས་བསླང་བའི་སྒོ་ནས་སྲོག་བཅད་པ་རེད་དེ། ཡིན་ན་རྨོངས་པ་དེ་ཡོད་ཡོད་ཁ་རེད། དེ་བྱེད་དུས་རྨོངས་པ་དེ་ད་ག་དུས་ཡིན་ན་ཁོ་ཡོད་བསྡད་མཁན་ཅིག་རེད་བ། དེ་ཡིན་ཙང་དེ་ནས་དེ་དང་དེ་ཡི་སློབ་དཔོན་ཨཱརྱ་དེ་བ་གིས་དབུ་མ་བཞི་བརྒྱ་པ་ནང་དུ་གསུངས་འདུག་བ། ལུས་ལ་ལུས་དབང་ཇི་བཞིན་དུ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་འགྱུར་ཞིང་། དེ་བཞིན་ཉོན་མོངས་བཅོམ་པས་གཏི་མུག་ཐམས་ཅད་བཅོམ། དེ་བཞིན་གཏི་མུག་བཅོམ་པས་ཀྱང་ཉོན་མོངས་ཐམས་ཅད་བཅོམ་པར་འགྱུར། དེ་ཡིན་དུས་ཙང་ནས་གཏི་མུག་མ་རིག་པ་ཟེར་ཡ་དེ་ང་ཚོ་ལུས་ཀྱི་དབང་པོ་ནང་བཞིན་རེད། ལུས་ཀྱི་དབང་པོ་དེ་མིག་གི་དབང་པོ་དང་རྣ་བའི་དབང་པོ་ཐམས་ཅད་ལ་དེ་ནས་ཁྱབ་བསྡད་ཡོད་རེད། དེ་ནང་བཞིན་བྱས་ནས་དེ་ནི་གཏི་མུག་ཟེར་ཡ་དེ་ཉོན་མོངས་པ་ཐམས་ཅད་ལ་དེ་ནས་ཁྱབ་བསྡད་ཡོད་རེད་གསུངས་པ་རེད་བ། དེ་འདྲ་བྱེད་དུས་ཙང་ནས་ང་ཚོ་ཆགས་པའི་དབང་གིས་དེ་ནི་ལུག་འདྲ་བོ་ཅིག་བསད་ཡོང་བ་ཡིན་ན་ཡང་དེ་བསད་པའི་སྐབས་དེ་ལ་ཡང་སེམས་བྱུང་རྨོངས་པ་གཏི་མུག་མ་རིག་པ་དེ་ཡོད་བསྡད་པ་ཡིན་པ་རེད། དེ་ཡིན་དུས་དེ་ནི་མཛོད་ནང་ལ་རྨོངས་པ་གང་ཡིན་པ་དེ་མ་རིག་པ་རེད། དེའི་སྐབས་ཀྱི་དེ་ནི་སེམས་པ་གང་ཡིན་པ་དེ་འདུ་བྱེད་རེད། དེའི་སྐབས་ཀྱི་དེ་ནི་དངོས་པོ་སོ་སོར་རྣམ་པར་རིག་པའི་རྣམ་ཤེས་ཡོད་དུས་ཙང་དེ་རྣམ་ཤེས་རེད། དེ་དང་ལྷན་ཅིག་ཏུ་འབྱུང་བའི་ང་རང་ཚོ་ལ་ད་ཕུང་པོ་བཞི་དང་། དེ་ཚོ་ཡོད་རེད་བ། དེ་ཚོ་མིང་གཟུགས་རེད། དེ་དང་མཉམ་དུ་དབང་པོ་དེ་ཚོ་ཡོད་ཡོང་དུས་ཙང་ནི་སྐྱེ་མཆེད་རེད། དེ་དང་མཉམ་དུ་དེ་ནི་རེག་པ་ནི་ང་རང་ཚོ་ལ་ཡོད་ཡོད་ཁ་རེད་གསུངས་པ་རེད། དེ་ནི་རེག་པ་ཉམས་སུ་མྱོང་བའི་ཚོར་བ་ཡང་དེའི་སྐབས་སུ་ཡོད་ཡོད་ཁ་རེད། དེ་ནི་སྲེད་པ་ནི་ཡོད་ཡོད་ཁ། འོ་ད་དེ་འདྲ་བྱས་ནས་དེ་ནི་སྐད་ཅིག་མ་ལ་མར་སྦྱར་ནས་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་ད་ལྟ་དེ་ཚོ་འདྲ་བོ་ཅིག་ཡིན་ན་ང་ཚོ་འདི་ནས་དེ་ནི་རྟེན་འབྲེལ་12་སྐད་ཅིག་མ་གཅིག་ལ་ཚང་བ་བཤད་དོ་ཟེར་ཡ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བསམ་བསམ་རེད། དེ་ནས་ཡང་ཁ་ཤས་ཀྱིས་ཅིག་ང་ཚོ་དགོངས་གཅིག་བཤད་ཡོང་དུས་ཙང་ནས་འདི་རྟེན་འབྲེལ་12་སྐད་ཅིག་མ་གཅིག་ལ་ཚང་གི་རེད་ཟེར་ཡ་འདི་ཕར་རགས་པའི་རྣམ་གཞག་འདྲ་བོ་བྱས་ནས་བྱ་རྫོགས་སྐད་ཅིག་མ་གཅིག་ལ་སྦྱར་ནས་གསུངས་ཡོང་གི་འདུག་བ། ཕལ་ཆེར་འདི་འཇིག་རྟེན་གསུམ་མགོན་དགོངས་པ་ལ་དུས་མཐའི་སྐད་ཅིག་མ་ལ་སྦྱར་དགོས་ཡོད་ས་རེད། དེ་སྦྱར་དགོས་ཀྱི་ཡོད་ས་རེད་ཟེར་ཡ་རྒྱུ་མཚན་ག་རེ་ཡིན་ཞུས་ན། ད་ལྟ་འདི་རྒྱལ་དབང་ཀུན་དགའ་རིན་ཆེན་ལ། དེ་ནས་ད་ལྟ་འདི་དགེ་སློང་བསོད་ནམས་ཟེར་ཡ་ཅིག་ད་དེ་ངས་རྣམ་ཐར་དེ་ཞིབ་འཇུག་བྱེད་ཡ་བྱུང་མ་སོང་། གང་ལྟར་དེ་འདྲ་ཅིག་གིས་དགོངས་གཅིག་གི་དྲི་བ་ཅིག་ཕུལ་ཡོད་རེད། དྲི་བ་ཚིགས་བཅད་ཡིན་པ་ཅིག་དེའི་ནང་དེ་ན་དེ་ནས་དྲི་བའི་ནང་ལ་ག་རེ་གསུངས་འདུག་ཟེར་ན། སྐད་ཅིག་མ་ལ་རྫོགས་གསུངས་པ། རྫོགས་ལུགས་ཇི་ལྟར་བཞེད་པ་དང་། སྐད་ཅིག་གསུམ་སོགས་གང་ལ་དགོངས། དེ་ཟེར་དུས་ཙང་ནས། དེ་ནས་དགོངས་གཅིག་གི་ནང་ལ་རྟེན་འབྲེལ་12་སྐད་ཅིག་མ་གཅིག་ལ་རྫོགས་གསུངས་ཀྱི་འདུག་བ། དེ་ཡིན་དུས་དེའི་སྐད་ཅིག་མ་གསུམ་ལ་རྫོགས་ཚུལ། སྐད་ཅིག་མ་གཅིག་ལ་ཚང་གསུངས་འདུག་བ། དེ་ཡིན་དུས་དེ་ཚང་ཚུལ་དང་། དེ་ནས་དེའི་སྐད་ཅིག་མ་ཟེར་ཡ་དེ་ཡང་སྐད་ཅིག་མ་གསུམ་པོ་ག་རེ་ལ་དགོངས་ནས་གསུངས་པ་རེད་ཟེར། སྐད་ཅིག་མ་གསུམ་ཟེར་འདུག་བ། སྐད་ཅིག་མ་གསུམ་ཟེར་དུས་ཙང་ནས་དུས་མཐའི་སྐད་ཅིག་མ་དང་། དེའི་སྐད་ཅིག་མ་དང་བྱ་རྫོགས་སྐད་ཅིག་མ་ཟེར་ཡ་དེ་གསུམ་དེ་རེད། དེ་བྱས་ནས་དཔེར་ན་མངོན་པ་མཛོད་ཀྱི་ནང་ལ་དེ་ནི་ང་ཚོ་འདི་འཇིག་རྟེན་བསྟན་པའི་གནས་ཀྱི་ནང་ལ་ཚད་བཤད་ཡོང་བའི་ཚེ་ན་དུས་ཀྱི་ཐུང་མཐའ་འདྲ་བོ་དེ་ལ་དུས་མཐའི་སྐད་ཅིག་མ་བརྩི་ཡོང་གི་ཡོད་བ། དུས་མཐའི་སྐད་ཅིག་མ་ཟེར་དུས་ཙང་ནས་སེ་གོལ་གཏོགས་པའི་ཡུན་ཚད་ཅིག་ལ་སྐད་ཅིག་མ་65་ཡོད་རེད་གསུངས་འདུག་བ། དེའི་65་དེ་ད་སྐད་ཅིག་མ་65། སྐད་ཅིག་མ་65་དེ་འདྲའི་ཡོད་ཡོང་དུས་ཙང་ནས་ད་དེ་འདྲའི་གི་སྐད་ཅིག་མ་120་ཐམ་པ་ལ་སྐད་ཅིག་མའི་སྐད་ཅིག་མ་རེད་གསུངས་འདུག་དེ་ནས་དེའི་སྒང་ནས་ཡང་དེ་ནས་བྱ་རྫོགས་སྐད་ཅིག་མ་ཟེར་ཡ་དང་སྐད་ཅིག་མ་ཟེར་ཡ་མིང་བཏགས་ས་དེ་ལ་གསུམ་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་དྲི་བ་དྲི་མཁན་དེ་ག་རེ་དྲིས་འདུག་ཟེར་ན། འདིའི་སྐབས་ཀྱི་རྟེན་འབྲེལ་12་སྐད་ཅིག་མ་གཅིག་ལ་ཚང་གི་རེད་ཟེར་ཡ་དེ་དུས་མཐའི་སྐད་ཅིག་མ་ལ་གོ་བ་རེད་པས། ཡང་ན་དེ་ནས་དུས་མཐའི་སྐད་ཅིག་མ་120་ཡོད་མཁན་གྱི་སྐད་ཅིག་མའི་སྐད་ཅིག་མ་ཟེར་ཡ་དེ་ལ་གོ་དགོས་རེད་པས། ཡང་ན་དེ་ནས་ཅིག་བྱ་བ་ཅིག་འགོ་བཙུགས་ནས་བྱ་བ་དེ་མཇུག་མ་ཕྱིན་གྱི་བར་མཐར་ཕྱིན་པའི་གི་བར་གྱི་བྱ་རྫོགས་སྐད་ཅིག་མ་དེ་ལ་གོ་དགོས་རེད་པས་ཟེར་དྲི་བ་དེ་འདྲ་ཅིག་དྲིས་གནང་འདུག་དེ་དྲིས་ཡོང་དུས་ཙང་ནས་དེ་ནི་རྒྱལ་དབང་ཀུན་དགའ་རིན་ཆེན་གྱིས་ག་རེ་གསུངས་པ་རེད་ཟེར་ན། སྐད་ཅིག་གསུམ་གྱི་ནང་ནས་ནི་དུས་མཐའི་སྐད་ཅིག་མར་བཞེད་དོ་གསུངས་རེད། དེ་བཞིན་དུ་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱིས་དེ་ནས་ད་ལྟ་འདི་རྟེན་འབྲེལ་12་སྐད་ཅིག་མ་གཅིག་ལ་ཚང་གི་རེད་གསུང་ཡང་འདི་བྱ་རྫོགས་སྐད་ཅིག་མ་ཡང་མ་རེད་ལ། སྐད་ཅིག་མའི་སྐད་ཅིག་མ་ཡང་མ་རེད། དེ་ཡིན་དུས་ཙང་ནས་དུས་མཐའི་སྐད་ཅིག་མ་ལ་དེ་ནས་བཞེད་ཀྱི་རེད་ཟེར་ནས་དེ་ནས་དུས་མཐའི་སྐད་ཅིག་མ་ལ་སྦྱར་ནས་གསུངས་ཡོང་བ་དེ་འདྲ་ཅིག་འདུག་ད་དུས་མཐའི་སྐད་ཅིག་མ་ལ་སྦྱར་ཟེར་དུས་ཙང་ནས་དཔེར་ན་ང་རང་ཚོ་གི་ད་ལྟ་འཆིང་བ་ཀུན་ལྡན་གྱི་གང་ཟག་ང་འདྲ་བོ་ཅིག་ཡིན་ན། དེ་ནི་ང་ལ་མ་རིག་པ་ཡོད་རེད། ང་ལ་དེ་ནི་རྣམ་ཤེས་ཡོད་རེད། ང་ལ་དེ་ནི་འདུ་བྱེད་ཡོད་རེད། ད་ལྟ་འོ་ད་དེ་འདྲ་དེ་འདྲ་བྱེད་ཡོང་དུས་ཙང་ནས་ད་ཅིག་རྒ་ཤི་གཉིས་པོ་དེ་ང་ཚོ་བསམ་བློ་བཏང་ཡོང་དུས་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ང་ད་ལྟ་རྒས་གི་མི་འདུག་ཡང་ཅིག་སྐྱེ་བ་དང་རྒ་ཤི་ཟེར་ཡ་དེ་ག་ཟེར་ན། སྐྱེ་བ་དང་རྒ་ཤི་གཉིས་པོ་དེ་ཕན་ཚུན་གཅིག་དེ་ཡར་སྐྱེ་བའི་ཆ་རེད། གཅིག་དེ་མར་འགག་པའི་ཆ་ཡིན་དུས་ཙང་ནས་ག་འདྲའི་འདྲ་བོ་ཅིག་ཡིན་ན་བསམ་བསམ་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་ཡང་ཕར་ཞིབ་ཕྲ་བྱས་ནས་བསམ་བློ་བཏང་བ་ཡིན་ན། དཔེར་ན་དེ་ནས། སྐྱེས་པ་ཁོ་ན་འཇིག་པའི་གི་རང་བཞིན། སྐྱེས་པ་ཁོ་ན་འཇིག་པ་དེ་ལ་འཇིག་བྱེད་གཞན་མི་དགོས་གསུང་ཡང་འདྲ་དང་། དེ་ནས་དེ་ནང་བཞིན་ད་ལྟ་འདི་འཇིག་རྟེན་སྐད་ཅིག་ལ་མི་གནས་གསུང་གི་ཡོད་རེད་པ། དེ་ཡིན་དུས་ང་ཚོ་སྐྱེས་ཙམ་གྱི་ཉིད་ནས་ཁོ་ཅིག་འཆི་བའི་ངོ་བོ་ལ་གྲུབ་བསྡད་མཁན་འདྲ་བོ་ཅིག་མ་གཏོགས་པའི་སྐྱེས་ཙམ་གྱི་སྒོ་ནས་སྐྱེ་བའི་ངོ་བོ་ལ་གྲུབ། དེ་ནས་དེའི་རྗེས་ལ་ཏོག་ཙམ་གནས་བསྡད་མཁན་ཅིག་དེ་ནས་འཆི་འགྲོ་མཁན་འདྲ་བོ་ཅིག་མ་ཡིན་གསུང་དུས་ཙང་ནས་ད་དེ་འདྲའི་གི་ཐོག་ནས་ཕལ་ཆེར་ཅིག་སྐྱེ་བ་དང་རྒ་ཤི་ཟེར་ཡ་ཚང་འགྲོ་ཡ་འདྲ་བོ་ཅིག་ཡོད་ས་རེད་བསམ་ས་རེད། ད་དེ་འདྲའི་བྱས་ནས་དུས་མཐའི་སྐད་ཅིག་མ་གཅིག་ལ་རྟེན་འབྲེལ་ཡན་ལག་12་ཚང་སོང་ཡོང་དུས་ཙང་ནས་ཡང་ཁོ་རང་ཚོ་12་པོ་དེ་དེ་བྱུང་གི་རྟེན་འབྲེལ་ཡིན་ཟེར་ང་ཚོ་བཤད་དགོས་ཀྱི་མ་རེད། གང་ཟག་དེ་ལ་རྟེན་འབྲེལ་ཡན་ལག་12་ཚང་དང་མ་ཚང་ཟེར་ཡ་སྐད་ཆ་དེ་རེད་མ་གཏོགས་པའི་ད་ལྟ་དུས་མཐའི་སྐད་ཅིག་མ་གཅིག་ལ་རྟེན་འབྲེལ་ཡན་ལག་12་ཚང་བསྡད་དུས་ཙང་ནས་དེ་ཚང་བསྡད་པའི་གི་12་པོ་དེ་ཁོ་རང་ཚོ་ཕན་ཚུན་དེ་ནས་ད་ལྟ་འདི་དེ་བྱུང་གི་འབྲེལ་བ་དེ་འདྲ་ཅིག་ཡིན་པས་ཟེར་ན་དེ་ཡིན་ཟེར་ང་ཚོ་ལབ་དགོས་ཡ་ཟེར་གལ་ཡོད་མ་རེད་པ། དེ་ཡིན་ཟེར་ལབ་ན་ཁོ་ཅིག་དེ་བྱུང་གི་འབྲེལ་བ་ཡིན་ན་སྔ་ཕྱིའི་སྒོ་ནས་འབྲེལ་བ་ཅིག་གྲུབ་དགོས་པ་ཡིན་དུས་ཙང་ནས། དེ་ནས་ཡང་ཏོག་ཙམ་འཇོག་ཚུལ་དཀའ་ལས་ཁག་པོ་འདྲ་བོ་ཅིག་ཆགས་ཡོང་སྲིད་ཀྱི་རེད། འོ་ད་དེ་ཡིན་དུས་སྤྱི་ཡོངས་ཀྱི་ཆ་ནས་དེ་ནས་རྟེན་འབྲེལ་ཡན་ལག་12་སྐད་ཅིག་མ་གཅིག་ལ་དེ་ནས་ཚང་གི་ཡོད་པ་ཞེས་ཟེར་ཡ་ད་དེ་འདྲའི་འདྲ་བ་ཅིག་བཤད་དགོས་ཀྱི་ཡོད་ས་རེད་བསམ་བསམ་རེད། ད་དེ་ནས་འདི་ནས་མར་གཉིས་པ་ལུགས་ལྡོག་གི་རྟེན་འབྲེལ་བཤད་ཡོང་གི་ཡོད་རེད། དེ་ལ་ནང་དུ་སེམས་ཇི་ལྟར་སྐྱེས་པའི་ཕྱི་རོལ་དུ་སྣང་བ་གྲུབ་ཚུལ་བཤད་པ་གཅིག་དང་། དེ་ཉིད་ཉམས་སུ་ལེན་ཚུལ་བཤད་པ་གཅིག་དང་། བླང་བའི་འབྲས་བུ་དང་གསུམ། ད་དེ་ནི་དང་པོ་ནང་དུ་སེམས་ཇི་ལྟར་སྐྱེས་པའི་ཕྱི་རོལ་དུ་སྣང་བ་གྲུབ་ཚུལ་བཤད་པ་ཟེར་ཡ་དེ་རེད། ལོ་ཀའི་ཁམས་ཀྱི་ད་ལོ་ཀ་ཟེར་ན་འཇིག་རྟེན་ཟེར་གྱི་རེད་པ། འཇིག་རྟེན་ཁམས་ཀྱི་ཚད་སྣ་ཚོགས་དང་བྱུང་ཚུལ་མི་འདྲ་བ་དག་ནི་ངེས་པ་མེད་པར་གསུངས་པར་འདོད་པ་ཡོད་མོད་ཀྱི། ད་རེས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཅིག་མདོ་གི་ནང་ལ། གང་ཟག་རང་རང་སོ་སོ་གི་ཁམས་དང་མོས་པ་དང་དབང་པོ་དང་བག་ལ་ཉལ་བ་ལ་སོགས་པ་དང་དེ་ཐམས་ཅད་སྒོ་ནས་གསུངས་བྱས་པ་ཡིན་དུས་འཇིག་རྟེན་ཁམས་ཀྱི་གནས་ཚུལ་དེ་འདྲ་བཤད་ཡོང་བའི་ཚེ་ན་ཡང་། དེ་ནས་ཅིག་མདོ་དེ་ཚོའི་ནང་དུ། ཚད་ལ་གསུངས་ཚུལ་མ་འདྲ་བ་མ་འདྲ་བ། དབྱིབས་ལ་བཤད་ཚུལ་མ་འདྲ་བ་མ་འདྲ་བ། འཇིག་རྟེན་ཁམས་ཀྱི་གྲུབ་ཚུལ་མ་འདྲ་བ་མ་འདྲ་བ་དང་དེ་འདྲ་གི་རྣམ་གཞག་འདྲ་མི་འདྲ་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ནས་ཅིག་ད་འཇིག་རྟེན་ཁམས་ཀྱི་རྣམ་གཞག་ཡོངས་གྲགས་འདྲ་བོ་ཅིག་བཤད་ཡོང་བའི་ཚེ་ན་ནི་ང་རང་ཚོ་ཐུན་མོང་དེ་ནས་མངོན་པ་མཛོད་ཀྱི་གནས་སྐབས་སུ་འཇིག་རྟེན་བསྟན་པའི་གནས་ཀྱི་ནང་ནས་མར་ད་གསུངས་ཡོང་བ་ནང་བཞིན་བྱས་ནས་ཚད་དང་དབྱིབས་འདྲ་བོ་ད་དེ་ཚོ་དེ་ཡོངས་གྲགས་འདྲ་བོ་ཅིག་བརྩི་ཡོང་གི་འདུག་དེ་དང་དུས་འཁོར་ནས་གསུངས་ཡོད་པ་དེ་ཚོ་ཡོངས་གྲགས་འདྲ་བོ་ཅིག་བརྩི་གི་འདུག་འོ་ད་དེ་འདྲ་བྱས་རེད་མ་གཏོགས་ཡང་དེ་མ་ཡིན་པ་ད་དུང་མདོ་སྡེ་གཞན་དང་གཞན་གྱི་ནང་དུ་འཇིག་རྟེན་ཁམས་ཀྱི་རྣམ་གཞག་འདྲ་མི་འདྲ་མང་པོ་ཅིག་གསུངས་གནང་ཡོང་གི་ཡོད་ས་རེད། ད་དེ་བྱེད་དུས་ཙང་ནས་དེ་ནི་དེ་ལ་ག་རེ་གསུངས་པ་རེད་ཟེར་ན་མཁས་པ་ཁ་ཤས་ཀྱིས་དེ་ངེས་པ་ཡོད་མ་རེད། དེ་ཚོ་ཚང་མ་དེ་དྲང་དོན་རེད། དེ་ཡིན་དུས། ཐབས་ཀྱི་སྒོ་ནས་དེ་ནི་སངས་རྒྱས་ཀྱིས་ད་ཅིག་དྲང་བའི་དོན་གསུངས་བཞག་པ་དང་དངོས་གནས་བདེན་པ་བདེན་རྐྱང་འདྲ་བོ་དེ་ད་མངོན་པ་མཛོད་ནང་ནས་གསུངས་བཞག་པ་དེ་ག་རང་རེད། ད་གནས་ཚུལ་ངོ་མ་དེ་དེ་ག་རང་རེད་ཟེར་ཡ་འདྲ་བོ་ད་དེ་འདྲའི་གི་སྐད་ཆ་ཅིག་ཡང་ཡོང་བསྡད་ཀྱི་ཡོད་རེད། དེ་ནི་དེ་མ་ཡིན་པ་དཔེར་ན་ཅིག་མདོ་གཞན་དང་གཞན་གྱི་ནང་ནས་གསུངས་བཞག་པ་དེ་ཚོ་གྲས་དེ་ཡང་ཅིག་སྙན་ངག་གི་སྒོ་ནས་རབ་བཏགས་ཀྱི་སྒོ་ནས་དེ་ནས་གསུངས་བཞག་པ་དེ་འདྲ་ཡང་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་ཆོས་རྗེ་ས་པཎ་གྱི་སྡོམ་གསུམ་རབ་དབྱེའི་ནང་ལ་ཡུལ་གྱི་གནས་ཚུལ་བཤད་ཡོང་དུས་ཙང་ནས་སྙན་ངག་མཁན་གྱི་རབ་བཏགས་སྒོ་ནས་བཤད་སྟངས་གཅིག་དང་ཡུལ་གྱི་གནས་ཚུལ་ངོ་མ་ཇི་བཞིན་དུ་བཤད་སྟངས་དེ་ནས་རྣམ་པ་གཉིས་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ད་ཅིག་དཔེར་ན་བྱ་རྒོད་ཕུང་པོའི་རི་བོ་ལ་སོགས་པ་དེ་ཚོ་ལ་མདོ་དཀོན་མཆོག་བརྩེགས་པའི་ནང་དུ་དེ་ནས་དཔེ་ཅིག་ཁྱད་ཆོས་ཡོན་ཏན་དཔག་ཏུ་མེད་པ་ལྡན་བསྡད་པ་དེ་འདྲ་གསུངས་ཡོང་གི་འདུག་ད་དེ་ཚོ་འདྲ་ཅིག་ཡིན་ན་སྙན་ངག་སྒོ་ནས་དེ་ནས་རབ་བཏགས་སྒོ་གསུངས་བཞག་པ་ལྟ་བུ་དེ་འདྲ་ཅིག་རེད་དུ་ཡོད་རེད། དེ་ནས་དེ་མ་ཡིན་པ་ཡང་འཇིག་རྟེན་ཁམས་གནས་ཚུལ་ཁ་ཤས་ཁ་ཤས་དེ་རང་བཞིན་བརྗོད་པའི་ཐོག་ནས་གསུངས་བཞག་པ་དེ་འདྲ་རེད་ཟེར་ན་ད་དེ་འདྲ་བོ་ཅིག་གསུངས་ཡོང་གི་ཡོད་རེད། ད་འཇིག་རྟེན་གསུམ་མགོན་གསུངས་ན་དེ་ལ་ཅིག་སངས་རྒྱས་ཀྱིས་གསུངས་བཞག་པ་དེ་ཚོ་ལ་ཁ་ཤས་དེ་ནི་སྙན་ངག་སྒོ་ནས་ཡང་ཅིག་རབ་བཏགས་གནང་བཞག་པ་ཅིག་དང་ཁ་ཤས་དེ་ནི་དེ་དང་འདི་ག་རེ་ཟེར་དགོས་རེད། ད་ལྟ་ཅིག་རང་བཞིན་གནས་ཚུལ་ཇི་མ་ཇི་བཞིན་དེ་ནི་བརྗོད་བཞག་པ་ལྟ་བུ་འོ་ད་དེ་འདྲའི་ཅིག་གི་རྣམ་གཞག་ཅིག་མ་རེད་གསུང་གི་ཡོད་རེད། འོ་ན་ག་འདྲ་རེད་གསུང་ཡོང་དུས་ཙང་ནས་སངས་རྒྱས་ཀྱིས་དེ་ནི་གདུལ་བྱ་སོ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 ་གི་ཁམས་དང་མོས་པ་དང་བསམ་པ་ལ་སོགས་པ་མཐུན་པའི་སྒོ་ནས་དེ་འདྲ་ཅིག་གསུངས་བཞག་པ་ཡིན་དུས་ཙང་ནས་དེ་ནི་འདི་དག་ཐམས་ཅད་ཡང་སེམས་ཐ་དད་པའི་དབང་གིས་སྣང་བ་ཡང་ཐ་དད་པར་བྱེད་དོ་ཟེར་ཡ་དེ་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ང་རང་ཚོ་ད་ལྟའི་གི་སྐབས་འདྲ་ཅིག་ཡིན་ན་འཇིག་རྟེན་ཁམས་ཀྱི་རྣམ་གཞག་ཡོངས་སུ་རྫོགས་པ་དེ་ཚན་རིག་གི་འགྲོ་སྟངས་དང་རྗེས་སུ་མཐུན་པ་ཅིག་འགྲོ་ཡོང་གི་ཡོད་རེད། དེ་འདྲ་བོ་ཅིག་འགྲོ་སྟངས་འགྲོ་ཡོང་དུས་ཙང་ནས་མངོན་པ་མཛོད་ལ་སོགས་པའི་ནང་དུ་གསུངས་བཞག་པ་དེ་ཚོ་དེ་ད་ད་ལྟ་ང་རང་ཚོ་གི་བསམ་བློ་འདི་འཁྱེར་ནས་ཅིག་འགྲོ་སོང་བ་ཡིན་ན་ནི་མཛོད་ཀྱི་ནང་གསུངས་བཞག་པ་དེ་ཚོ་ཚང་མ་དེ་ཕལ་ཆེར་རྫུན་མ་འདྲ་བོ་ཅིག་རེད་དུ་ཡོད་རེད་བ། མཛོད་ཀྱི་ནང་ནི་འཛམ་བུ་གླིང་འདི་ལེབ་ལེབ་རེད་གསུངས་བཞག་ཡོད་རེད། འཇིག་རྟེན་ཁམས་དེ་ནས་དེ་དང་དེ་ཚན་རིག་གིས་བཤད་ཡོང་དུས་ནི་རིལ་རིལ་རེད་ཟེར་བཤད་ཡོང་གསུངས་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་དཔེར་ན་ཅིག་འོ་ད་དེ་ཡིན་དུས་འཇིག་རྟེན་ཁམས་ཀྱི་རྣམ་གཞག་མ་འདྲ་བ་བཤད་ཡོང་འདུག་བ། དེ་ནང་བཞིན་དཔེར་ན་ང་ཚོ་འདི་ཉི་མ་དང་ཟླ་བ་འདྲ་བོ་ཞིག་བཤད་པ་ཡིན་ན་ཡང་། མངོན་པ་མཛོད་ཀྱི་ལུགས་གཞིར་བཞག་བྱས་ཡོང་དུས་ཙང་ནས་ཉི་མ་ལ་དེ་ནས་དཔག་ཚད་མཐའ་འཁོར་ནས་དཔག་ཚད་150་མ་གཏོགས་153་མ་གཏོགས་མི་འདུག་ཟླ་བ་འདྲ་བོ་བྱས་ན་150་རེད། དཀྱིལ་མ་ནས་ཕར་བརྩི་ཡོང་དུས་50་50་མ་གཏོགས་མེད་གསུངས་རེད། དེ་ནས་དཔག་ཚད་ཟེར་ཡོང་དུས་ཙང་ནས་དཔག་ཚད་རེ་རེ་ལ། ད་ལྟ་འདི་དུང་དཀར་བློ་བཟང་འཕྲིན་ལས་ཀྱི་ཕལ་ཆེར་དཔག་ཚད་རེ་རེ་ལ། ད་ལྟ་འདི་དཔག་ཚད་རེ་རེ་མ་ད་རྒྱང་གྲགས་བརྒྱད་ལ་དཔག་ཚད་གཅིག་ཟེར་གྱི་རེད་བ། རྒྱང་གྲགས་གཅིག་ལ་དེ་ནས་ཀི་ལོ་མི་ཊར་1་ཕལ་ཆེར་རེད་གསུངས་འདུག་བསམས། དེ་ཡིན་དུས་དུང་དཀར་བློ་བཟང་འཕྲིན་ལས་དེ་འདྲ་གསུངས། ད་དེ་འདྲ་བྱས་ནས་ཚོད་དཔག་བརྩིས་ཡོང་བ་ཡིན་ན། དེ་ནས་དཔེར་ན་རྒྱང་གྲགས་བརྒྱད་ལ་དཔག་ཚད་གཅིག་རེད། དཔག་ཚད་དེ་ནས་50་ཐམ་པ་ལ་ཉི་མའི་གི་དཀྱིལ་མ་ནས་ཕར་འཇལ་ཡོང་དུས་དཀྱིལ་ཐིག་དེ་རེད་དུ་ཡོད་རེད། ད་དཔག་ཚད་50་ཐམ་པ་དེ་འདྲ་བོ་ཅིག་ལ་བརྩིས་ཡོང་བ་ཡིན་ན་རྒྱང་གྲགས་ཕལ་ཆེར་བརྒྱད་ལྔ་40་ཐམ་པ་ག་ཚད་རེད། 500་རེད་པས། ད་དེ་འདྲ་ཅིག་དེ་ཡིན་དུས་ཕལ་ཆེར་ཀི་ལོ་མི་ཊར་ཐོག་ནས་ཞེ་དྲག་མེད་པའི་བཟོ་འདྲ་བོ་ཅིག་རེད་བ། ད་ཡིན་ན་ཡང་དེང་སང་ཚན་རིག་གི་ཐོག་ནས་ཁོ་ཅིག་ཚད་འཇལ་བྱེད་དེ་ཚོ་འཇལ་ཡོང་དུས་ཙང་ནས་ཉི་མ་དང་ཟླ་བ་དེ་ཚོ་འཛམ་གླིང་ལས་ཆེ་བ་ཡོང་གི་ཡོད་བ། དེ་ནས་ཉི་མ་དང་ཟླ་བ་གཉིས་ཀྱི་བར་ལ་མངོན་པ་མཛོད་ཀྱི་ལུང་འདྲ་བྱས་ན་དཔག་ཚད་53། དཔག་ཚད་3་མ་གཏོགས་ཁྱད་པར་ཡོད་མ་རེད་དེ། ཡིན་ན་ཚན་རིག་འདྲ་བོ་བཤད་ན་ཉི་མ་དང་ཟླ་བ་གཉིས་ཀྱི་བར་ལ་ཡང་ཁྱད་པར་དཔེ་ཆེན་པོ་ཡོད་རེད། དེ་ནས་དཔེར་ན་སྐར་མ་འདྲ་བོ་ཅིག་ཡིན་ན་མངོན་པ་མཛོད་ཀྱི་ནང་ལ་སྐར་མ་ཆེ་ཤོས་དེ་ཚོ་ལ་རྒྱང་གྲགས་18་ཡོད་གསུངས་ཡོད་བ། རྒྱང་གྲགས་18་ཟེར་དུས་ཙང་ནས་ཆུང་ཆུང་འདྲ་བོ་ཅིག་རེད་དེ། ཡིན་ན་ཡང་ད་དེང་སང་ཚན་རིག་གིས་བཤད་ཡོང་དུས་སྐར་མ་དེ་ཚོ་འདྲ་ལ་དཔེ་ཅིག་ཉི་མ་དང་ཟླ་བ་ལས་ཀྱང་ཆེ་བ་ཡོད་པ་དེ་འདྲ་ཞིག་བཤད་ཡོང་འདུག་བ། དེ་ཡིན་དུས་ཙང་ནས་ད་དེང་སང་ང་ཚོ་གི་ང་རང་ཚོ་དཔེར་ན་ཅིག་ད་ལྟ་ལས་མཐུན་པར་སད་བསྡད་མཁན་དེ་འདྲའི་གི་འཛམ་བུ་གླིང་གི་སེམས་ཅན་འདི་ཚོ་གི་སྣང་ངོ་ད་ཕལ་ཆེ་བ་ལས་སད་བསྡད་ཡོད་རེད། ད་ལྟ་ད་ཡང་ཁ་ཤས་ཁ་ཤས་ལས་མ་སད་པ་ལྷག་བསྡད་མཁན་དེ་འདྲའི་ཡོད་རེད། འོ་ད་ཚན་རིག་གི་བཤད་པ་དེ་རྫུན་མ་རེད། དེ་འདི་མངོན་པ་མཛོད་ན་བཤད་པ་དེ་བདེན་པ་བདེན་རྐྱང་རེད་ཟེར་ནས་ཐུན་མོང་གི་ལས་མ་སད་མཁན་དེ་འདྲའི་ཡང་ཡོད་ཆོག་གི་རེད་དེ། ཡིན་ན་ཡང་ད་ཅིག་མང་ཆེ་བ་ཅིག་ལས་སད་ཡོང་དུས་ཙང་ནས་འཇིག་རྟེན་ཁམས་ཀྱི་རྣམ་གཞག་དེ་ཚོ་ཡང་ད་སྔོན་མའི་མངོན་པ་ལ་སོགས་པ་ནང་དུ་གསུངས་བཞག་པ་ལྟ་བུ་ད་དེ་ཚོ་དང་མ་མཐུན་པ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་མངོན་པ་མཛོད་དེ་དེ་ནས་ཅིག་ནོར་བསྡད་ཡོད་རེད། དེ་འགྲིག་ཡོད་མ་རེད་ཟེར་ཡ་སྐད་ཆ་དེ་ཡང་མ་རེད། ད་འཇིག་རྟེན་གསུམ་མགོན་གསུང་དུས་ཙང་ནས་ཅིག་སངས་རྒྱས་ཀྱིས་གསུངས་པའི་གི་དེ་ནས་ཅིག་སྐབས་དང་། དེ་དང་དེའི་དུས་ཀྱི་གང་ཟག་གི་བསམ་བློ་བཏང་སྟངས་དང་། འོ་ད་དེ་ཚོ་མང་པོ་ཅིག་ལ་བརྟེན་ནས་དེ་ནི་འཇིག་རྟེན་ཁམས་ཀྱི་རྣམ་གཞག་ཅིག་བཤད་དགོས་ཀྱི་ཡོད་རེད། དེ་མ་གཏོགས་འཇིག་རྟེན་ཁམས་ཀྱི་རྣམ་གཞག་ལ་མཐའ་གཅིག་ཏུ་ཁོ་ཅིག་རྟག་བརྟན་དང་འགྱུར་བ་གཏན་ནས་མེད་བསྡད་མཁན་གྱི་རྣམ་གཞག་ཅིག་ཕལ་ཆེར་བཤད་མི་དགོས་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་ནི་སེམས་ཐ་དད་པའི་དབང་གིས་སྣང་བ་ཡང་ཐ་དད་པར་བྱེད་དོ་ཟེར་ཡ་ད་དེ་ཚོ་རེད། དེ་ནས་ད་ལྟ་འདི་ང་རང་ཚོ་ད་ལྟ་འདིའི་སྐབས་ལ་དེ་ནས་ད་ཅིག་གངས་ཏི་སེ་དང་མཚོ་མ་དྲོས་དང་དེ་ནས་ཙཱ་རི་ལ་སོགས་པ་དེ་ཚོ་དེ་མདོ་དང་རྒྱུད་ཀྱི་ནང་ནས་གསུངས་བཞག་པ་དེ་ཚོ་མ་རེད་ཟེར་ནས་ད་དེ་འདྲའི་གསུང་མཁན་ཡང་མང་པོ་བྱུང་ཡོད་རེད་བ། དེ་ཡིན་དུས་ད་ལྟ་མངོན་པ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་གངས་ཏི་སེ་དང་མཚོ་མ་དྲོས་པ་ལ་སོགས་པ་དེ་ཚོ་ལ་རྫུ་འཕྲུལ་དང་ལྡན་པའི་མིའི་འགྲོ་བ་བཀག་གསུངས་རེད། མངོན་པ་མཛོད་རང་འགྲེལ་ལ་གསུངས་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ད་ལྟ་ཁ་ཤས་ཀྱིས་གསུངས་དུས་འདི་གངས་རིན་པོ་ཆེ་དེ་མདོ་རྒྱུད་ནང་ནས་གསུངས་བཞག་པའི་གངས་རིན་པོ་ཆེ་དེ་མ་རེད་གསུང་མཁན་ཡང་ཡོད་རེད། མཚོ་མ་ཕམ་དེ་དེ་ནི་མདོ་དང་རྒྱུད་ཀྱི་ནང་ནས་གསུངས་བཞག་པའི་མཚོ་མ་དྲོས་པ་ཟེར་ཡ་དེ་ཡང་མ་རེད་ཡང་གསུང་མཁན་ཡོད་རེད། དེ་ནང་བཞིན་དུ་དེ་ནི་ང་ཚོ་ད་ལྟ་ཙཱ་རི་ཟེར་ཡ་དེ་ཡང་དེ་ནི་ཅིག་རྒྱུད་ཀྱི་ནང་དུ་བཤད་བཞག་པའི་ཡུལ་24འི་ནང་ཚན་གྱི་ཙཱ་རི་དེ་འདྲ་མ་རེད་གསུངས་ནས་དེ་འདྲ་གསུང་མཁན་མཁས་པ་ཡང་མང་པོ་བྱུང་ཡོད་རེད་ལ། དེ་རྗེས་འབྲང་ཡང་མང་པོ་ཡོད་ཆོག་གི་ཡོད་རེད། དེ་ཡིན་དུས་དེ་ནི་འདི་ཚོ་ཚང་མའི་གི་དེ་ནི་ཅིག་རྣམ་གཞག་དང་དེ་ཚོ་ཚང་མའི་གི་དགག་ལན་འདྲ་བོ་ཡག་ཤོས་དེ་ག་བ་ཡོད་རེད་ཟེར་ན། སྤྱིར་བཏང་དེ་ནི་ཀརྨ་པའི་མི་བསྐྱོད་རྡོ་རྗེ་གི་ད་ལྟ་མངོན་པ་མཛོད་ཀྱི་འགྲེལ་བའི་ནང་ལ་ཏོག་ཙམ་ཏོག་ཙམ་གསུངས་ཡོད་རེད། དེ་དང་དེ་ནང་བཞིན་བཀའ་བརྒྱུད་ཀྱི་ཡིག་ཆ་མང་པོ་ནང་ལ་ཡོད་ས་རེད། དེ་ནི་རྗེ་བཙུན་མི་ལའི་གི་མགུར་འབུམ་ནང་ལ་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཡོད་རེད་བ། དཔེར་ན་ཅིག་རྗེ་བཙུན་མི་ལ་གི་དེ་ནི་གངས་རི་ལ་ཕེབས་ཡོང་དུས་ཙང་ནས་དགྲ་བཅོམ་500འི་བཞུགས་གནས་མཇལ་ཡག་དང་། འོ་ད་དེ་ནང་བཞིན་དུ་འཁོར་ལོ་བདེ་མཆོག་གི་གནས་ལ་མཇལ་ཡག་ལ་སོགས་པ། མདོར་ན་ཅིག་མདོ་རྒྱུད་ཀྱི་གཞུང་ནས་བཤད་བཞག་པའི་གི་ཁྱད་ཆོས་ཆ་ཚང་ལྡན་བསྡད་པའི་གི་གངས་ཏི་སེ་མཇལ་ཡག་གི་ད་ལོ་རྒྱུས་ལ་སོགས་པ་དེ་ཚོ་ཡང་གསུང་རྒྱུ་ཡོད་རེད། དེ་ད་ལྟ་འདིའི་དེ་ནས་ཡིག་ཆ་འདྲ་བོ་ཞིག་བརྩི་དགོས་ན་རང་ལུགས་ལ་ད་ལྟ་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་དེ་ནས་བཀའ་འབུམ་ནང་གཟིགས་དང་། ད་ཀུན་མཁྱེན་རིག་འཛིན་ཆོས་གྲགས་བཀའ་འབུམ་ནི་ང་ཚོ་དཔེ་མཛོད་ཁང་ལ་ཚར་གཅིག་གཉིས་ཅིག་མ་གཏོགས་མི་འདུག་དེ་ནི་ཚར་100་ཐམ་པ་ཡོད་ས་མ་རེད་དེ། དེའི་དེ་ནས་བཀའ་འབུམ་པོ་ཏི་དང་པོའི་གི་ནང་ལ་དེ་ནས་ཆོས་ཚན་གཅིག་ཡོད་རེད། ཤོག་གུ་30་ལྷག་ཙམ་ཅིག་དེ་གཅིག་གཟིགས་གནང་དང་། དེ་ནང་ལ་ད་ལྟ་འདི་ནི་སེམས་ཐ་དད་པའི་དབང་གིས་སྣང་བ་ཡང་ཐ་དད་བྱེད་དོ་ཟེར་ཡ་འདི་གསར་བརྗེ་གི་གཞུང་དཔེ་ཡག་པོ་ཅིག་རེད། དེ་ནི་གཞུང་དེ་གི་མཚན་ལ་ད་ལྟ་འདི་གསུངས་འདུག་བ། ག་རེ་ཟེར། གཞན་གྱི་རྒོལ་ངན་འཇོམས་པའི་ལེགས་བཤད་ལུང་རིགས་སྨྲ་བའི་མགུལ་རྒྱན་ཟེར་ཡག་གི་དཔེ་ཆ་ཅིག་རེད། འོ་དེའི་དཔེ་ཆ་དེ་ནང་ལ་གཟིགས་དང་། དེ་ནི་འདིའི་དོན་དག་དེ་ཚོ་ཡང་གསལ་བོ་ཆགས་ས་རེད་བསམ་བསམ་འདུག་འོ་དེ་ཡིན་དུས་སྣང་བ་ཡང་ཐ་དད་པར་བྱེད་དོ། དེ་ན་བཞག།